གི་དོ་རོ་ཡི། བདུན་ཆེ་ཟེར་དུ་ན་ཚང་། ད། ད་ཅི་ཡ། ད་ཕ་བང་ཕོལ་འཛུལ་འགྲོ་ལ་སུ་དྲ། ཁོང་བུ་མོ་སྐད་འགི་ནི་ཆེ་གི་ས་ལ། ཡ་ཡ་འགྲོ། ད་ཆེ་རིན་གྱི་ལེ། ཙེ་མོ་ཙེ་དེ་ལ་ངོ་ད་ཟི་མོ་ལོ་ཁ་ཁ་བ་ལ་མོ་གར་ས་དེ་ནི། ད་འཇོ་ད་ས་སྐད་ཡོད་མ་འགྲོ་ས། ཁང་ཚོང་གི་དའོ། ད་དེ་ནང་ཤི་མི་ཐང་ཅིག་གི་ང་ས་ཆ་ར་རྒྱ་བ་བ་ལ་རི་ཚ་དའོ། དངོས་གནས་དྲང་གནས་ང་འཇོ་ཡོང་ཆོག་རྫོགས་ན་ཡི་གེ་རེ་རྒྱ་འོང་ད་ཀ་དེ། ཉིན་ནམ། འཇོན་ད་དེ་ནང་གྲོགས་ཉིད་ཅུ་ཅུ་རེད། ང་ས་ལ་དེ་ཅུང་འཇོན་ད་མི་ཤེས། མི་ཤེས་ཟེར། ང་ཨ་ན་ཚོ་ལ་དེ་ནི་རྒྱ་འོང་ད་དྲི་མེད། འཇོན་ད་དེ་ནང་ནི་དེ་ཅིག་གི་མཚོ་མོ་ཅོ་ཅོ་རྫོང་ནི་དེ་ཚེ་ཆོས་མ་དེ་དགོང་རྩ་ས། ཀྱེ་དེ་ཡིག་ཐེ་ཨ་ན་ཚོ་ཅི་འཐུ་ཁ་མ་རྩ་མི་ཏག་ཁ་པ་ཅུང་ཅུང་ད་ཡ་ད་ལ་ལེ་ཡིག་ཐེ་ཡ་དགྲ་གཉིས་སྡང་ཡིག་ཐེ། ཨོ་ཀྲ་ལི་ཉོ་གི་པ་རེད། དེ་ད་ང་ར་ས་ར་ཟེར་དེ་མེད་དེ་ཆི་རེད་ཟེར་དེ། ནོ། ཡ་ང་གཏོང་རྒྱུ་ཡིན་ནི་དེ་གི་ཚེ་ཡོང་། དེ་ལ་དུ་མཚོ་མོ་ཉི་ཅི་ཏོག་གི། ཡིན་ཅི། འདྲ་སྤྲང་མོ་རེ་ཆ་དོ་མི་དོ། འདི་ཛ་བེ་གི། ད་དོ་གོ་ཀེ་རེ་དེ་ཚོ་མ་པོ་འགྱོ་ཡོང་ཚེ་ར་ད་ང་ལ་ཡོང་དུ་སོ་ད་འཕྲོ་ལ་རེད། ཁྲིན་ཚོ་ཁོང་ཡུལ་ཙ་ད་ལེན་ཆེ་བི། ཅི་བས་ན་དངོས་གནས་དྲང་གནས་ན་ནི། ཨོ་ཁྲི་ཀ་ཀེ་རི་ཙ་ད། དངོས་གནས་དྲང་གནས་ད། རོགས་བྱ་བའི་ཆེ་ཞིང་ཁྲིན་ཚོ་ཁོང་ཡུལ་ཙ་ད་འདྲ་མཛད། དེ་ཉོ་ཅི་ཉོ། ང་ཛོ་ལ་ཡི་ག་ག་ཨོ། ཨོ། ད་ཉིན་དེ་ལ་ཨོ། ལ་ཅི་ང་གི་དེ་རིང་སྙན་ཐོག་དེ་ནང་ལ་སོ་མང་ཞིག་ད་དངོས་གནས་དྲང་གནས་བཙལ་དུས་དེ་ཤེས་མི་སྣང་པ། ཡ་བདེ་ཆེན་ཉལ་གྱི་དུ་ཅིག་གི་ཁྲིན་ཚོ་ཅུང་ཅུང་རེ་ནས་མིན་ན། ང་ཤེས་མི་གཏོང་གི་འདུག་བས་གཏོང་བས་འདིར་ཁར། དྲང་གནས་ད། ཁྲིན་ཚོ། ཁྲིན་ཚོ་པ་ས་ཏའི་གོང་འགྲོ་ཞིག་ང་གི་ཤེས་མི་དང་ཁྲིན་ཚོ་ཤེས་མི་གཉིས་ཀྱི་ད་ངེད་གཉིས་ལ་རྒྱ་ཅོག་དེ་བས་ལ་བཟོ་དེ་ཅིག་ཕ་བཟོ། ག་ར་ཅི་སེང་གི་དང་། ཡ་བདེ་ཆེན་ཟེར་ཁྱོད་མ་བལྟས་ནི་ཁྲིན་ཚོ་གི་མ་བལྟས་ནི། ང་ཅི་ཙང་བལྟས་ཟེར་ཡིན། ཨའི་ད་ཁྱོད་ཁྱོད་ཅོ་ཅོ་རེད། དེ་འདྲའི་ད་ཤེས་མི་རྣམ་པ་དེ་ང་རྒྱ་ལོ་ལ་སྙན་ཐོར་ཡའོ་ཚོ་མེད་ཙེ་རྒྱ་རོ་ཆེའོ་སྙིང་མ་རེད་དེ་དངོས་གནས་རྒྱ་རོ་ཆེ། ཁྲིན་ཚོ་ཅོ་ཅོ་ཕ་རྒྱག་ཤོག་ཚེ་རིང་གི་ཐང་ཆེན་ཞྭ་མོ་ལྷན་གྱི། ཁྲིན་ཚོ་ཅོ་ཅོ་ཕ་ཁྲ་ཐ་ནི། ཉི་མ་ཆེ་ཟིག་སོང་དང་ཁྲིན་ཚོ། ངས་ཅོ་ཅོ་ཤི་པོ་ཞིག་དང་ཁྲིན་ཚོ། མོ་ས་དངོས་གནས་ཁྲིན་ཚོ་རེད། ང་ཚོའི་དབང་གི་དང་། ང་རྗེ་ཡང་གི་དང་། ཉི་མ་2560། ཨོ་ཡ། གཉིས་དང་ཡ། ང་། བོད་པ་ལ་ཅི་ཟེར་བསམ་ཁྲི་མང་པོ་སོང་རྒྱུ་རེད། ད་ས་ཐོག་མ་ཡིན་ཀྱང་། སྐར་མ་དང་ཡོང་མ་ལུས་ཡ། ཡ་ད་ངས་ཀྱི་ཁྱོད་ཚེ། འཇོན་དང་ཁྱེད་ཚོ་ཡོང་འདྲ་ཅིག་དབང་། ཅི་བྱེད་ཡིན། འཇོན་དང་ཁྱེད་ཚོ་ཡ། ང་ཕ་ཤོ་ཚ་ད་ཁྱེད་ཚོ་ཡོང་ནས་ཁྱེད་ཚོ་ཏོ་ཡོང་ནས་ཤེས་ཤེས་ད་ངོ་ནས་དྲུང་ནས། ང་ཅུང་ང་ཅུང་ཅུང་ཨ་འདི་རྫོགས་གི་ད་རེད། ད་རེད་འདི་རྫོགས་གི། ང་ཅུང་ཅུང་ཤི་པོ་ཞིག་དབང་ག་རྫོགས། དེ་ས་ལེན་འདྲ་གི། ང་མོ་ཁྱེད་ས་གི་འདི་ལ། འགའ། ཡ་ཤི་ མོ་ཁྱེད་ས་ཆོ་རེད། ཡ་ཡ་ཁོ་རེ་གི་ད་འདྲེན་དོ་རེ་ཙེ་ཆུ་སུ་ཡོང་འདྲ་རེ་ཡོང་ད་འོ་དེ་ནི་ངའི་གོང་ཆེ། ལགས་སོ་ལགས་སོ། ངས་ཤེས་ཤེས་པོ་རེ་གཏོང་། ང་གཉིས་དང་། ཡ། རྒྱ་ངར་ཆེ་ཡ། སྐད་གོ་རེད་ཀྱག་པི་མེ་རེད་བཟོ་ད་ངས་སི་སྦྲག་ཐོག་ལ་ཡི་རེ་གཏོང་རེ་ཤི་མི་རྣམ་པ་དོ་གོ་ངས་སི་ཀི་ནེ་པ་ལ་འོང་རོགས་ཡག་པོ་རེད་དེ་མི་འགྲོ་ཡག་པོ་རེད་དེ་ལེན་འགྲོ་ཡག་པོ་སོང་དེ་ད་ནི་དགའ་དགའ་སྤྲོ་སྤྲོ་བའི་བློ་རེ་ལེན། ཨ་མ་དྲིན་ལན་ཡ་དངོས་གནས་དྲང་གནས་ཨ་མ་དྲིན་ལན་ལན་འོང་ཤི་མི་རྣམ་པ། ང་ཤི་མི་རྣམ་པ་ཨ་མ་དྲིན་ལན་དགའ་ལེ་རེད་ཡ། ཨ་མ་ལ་དྲིན་ལན་ཆོག་ལེ། བཀྲ་ཤིས་བདེ་ལེགས། ད་སྙིང་མ་ཅོག་ཤོ་ཤི་མི་རྣམ་པ་དེང་ད་ཚོགས་ཆེ་ལེ། མི་དང་ཁོ་བ་རྒྱུ་མི་བདེ་གྲོང་ནས་ཡ། བདེ་སྡུག་རི་མོ་ལས་ཀྱི་ཁུ་བ་ཡིན། བྱམས་བརྩེ་བདག་མོ་བུ་ངའི་ ཐག་རིང་བའི་སྨོན་ལམ་འདེབས། ཡ་ཡ་ཡ་ཡ། ཨ་མའི་ཚེ་ཐག་རིང་བའི་སྨོན་ལམ་འདེབས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཞི་མི་རྣམ་པ་ཚང་མས་སྙིང་མ་མང་སེ་རྒྱག་རོགས། དེང་སང་སྙིང་མ་འཛིན་ན་འགྲོ་ཁ་པར་ཁ་ལ་གནས་བསྡད་ཀྱི་བསྡད་མ་དེ་རྫོང་ལན་གི་ཞི་མི་རྣམ་པ་སྙིང་དམར་པོ་དེ་བཀོག་དགོས་ལེ་མ་རེད། ཁ་པར་ཁ་ལ་དུད་འགྲོ་ཅི་མང་སེ་མང་སེ་རྒྱག་རོགས་ཅིག་གོ། བཀྲ་ཤིས་སྟོང་འགྲོ། འོ་ཡ་ཨ་ཧོ་ཡ་ཨ་ཡ། དོ་ཁུར་རྒྱག་ཡོད། དོ་ཁུར་རྒྱག་ཡོད། བཀྲ་ཤིས་རྒྱལ། འོ་ཡ་འོ་ཡ་དོ་ཁུར་རྒྱག་ཡོད། ད་ལྟ་དེ་ང་གི་མདའ་ཡོང་རྒྱ་ལོ་ལོག་ས་མེད། ང་གི་གླུ་བཟང་གསར་པ་དེ་བཟང་བོ་གསར་པ་ནང་དུ་ན་འོ་དེ་གླུ་འདྲ་ཆ་རེད། འོ་ད་ལྟ་མདའ་ཡོང་རྒྱ་ལོ་ཡ་མེད་ཞི་མི་རྣམ་པ། ད་ནི་གླུ་པ་ཆུང་ཆུང་འཇམ་དབྱངས་ལ་དོ་ཁུར་མེད་མཁན་ཚང་མས་དོ་ཁུར་རེ་རེ་རྒྱག་རོགས། བཀྲ་ཤིས་སྟོང་འདྲ། དེ་ནི་ཁྱེད་ཀྱི་གླུ་ཡོད་ཆི་འདྲ་ཉིས་སང་འདྲ། གླུ་ཡོད་ཆི་འདྲ་འདྲ་ཉིས་སང་འདྲ་ཞི་མི་རྣམ་པ། དངོས་གནས་དྲང་ནས་ཡ། ཡོ་ཨ་ཧོ་ཡོ་ཡོ་ཡོ་བཀྲ་ཤིས་ཡ། དོ་ཁུར་རྒྱག་ཡོད་ཚེ་རིང་རྒྱ། ཨ་ཏི་ཧ་ཏི་སོ་ལགས་སོ་ལགས་སོ་ལགས་སོ་བཀའ་དྲིན་ཆེ། གླུ་པ་ཆུང་ཆུང་འཇམ་དབྱངས་ལ་དེ་ནི་གླུ་སྐད་ལ་དགའ་ཞེན་ཡོད་མི་ཚང་མ་ང་ལ་དོ་ཁུར་རྒྱག་རོགས། རིན་མེད་ཀྱི་དོ་ཁུར་དེ་ཞི་མི་རྣམ་པ། རིན་མེད་ཀྱི་དོ་ཁུར་དེ་ཚང་མས་བཙལ་རྒྱག་འགྲོ་རོགས། དེ་ནི་སེམས་བདེ་ལ། ཨོ་ཡ་ཡ། ཡ་ཞི་མི་རྣམ་པ་ཡོ། ད་ངས་ས་འདི་འདྲའི་དོན་དུ་སེམས་ཐག་འགྲོ་རྒྱུ་དེ་ནི་གིས་གཏོང་རེད། ཧ་ད་ཧ་ད་ཧ་ད་དེང་ཆ་ཁྲ། ཡ་ཚང་མ་གྲོགས་གྲོགས་དུ་སོང་སོང་མང་སུ་རྒྱག་ཏུ་ཞི་མི་རྣམ་པ། ཨང་གི་8པ་དང་3པ་དང་6པ་དེ་གིས་ནུས་པ་ཆ་ཞིག་ད། གང་མང་མང་དུ་རྒྱག་རོགས་བྱེད་དུ་མི་རེ་རེ་གི་ཡ་མཐའ་ན་ཅི་གོ་རུང་3པ་དང་6པ་མང་སུ་རྒྱག་ཤོག་གོ། ཁ་རྒན་བཀྲ་ཤིས། ཁྱེད་ཚང་དོན་འགྲུབ་ཟེར། ལགས་སོ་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 ལགས་སོ། བཀའ་དྲིན་ཆེ། ངོ་མ་ཆེ། བཀའ་དྲིན་ཆེ། ཐུགས་ཆེ་ཐུགས་ཆེ་ཐུགས་ཆེ། བཀའ་དྲིན་ཆེ། ང་ཟིག་གི་ཞི་མི་ཚང་མ་ཁ་གི་བཀྲ་ཤིས་ས་བ་ལང་འགྲོ། རྒྱབ་སྐྱོར་གནང་བ་བཀའ་དྲིན་ཆེ། ཨོ་ཡ། དུས་ཚོད་ཚང་ཚར་སོང་། དུས་ཚོད་ཚང་ཚར་སོང་། རྫོགས་ལ་ཉེ་བའི་ཨ་མ་དྲིན། ཡ། དྲིན་ཆེ། ད་མཚོ་མོ་ཁེ་ཤ་མཚོ་མོ་ཁེ་ཤ། དེ་ནི་ཅི་དགོས་ད། ད་ཆོག་ཁེ་དེ་ང་ཚོ་ལ་ཅི་རྩེ་ཅོ་ལ་ན་རྩེ་ཆོག་ཆོག་རེད་དེ། ད་ཅི་སོ་ལོ་ཅི་འཇོ་ལོ་ལེན་གི་ངས་དེ་ཤེས་ལེ་མིན་ཅི་ཤེས་ལེ་མིན། ཁྱོད་ཁྱེད་ཤེས་ལེ་མིན་ནི། ཨོ་ལེ། ཤ་ཚ་རྒྱུ་དེ་ཨ་ཅེ། ད་དགོང་དགོང་ཚ་རེ་ལྟ་གི་དེ་དྲིན་འདི་ད་ལྟ་ཤེས་མི་ཐང་ཅི་ལོ་རུ་ལོང་ནས་ལེན་རྒྱུ་མི་ར་བ་ཁྱོད་ལ་ཡ་ཅིག་མི་འདུག་ང་ལ་ཆ་ཅིག་མི་འདུག་དེ་དྲིན་འདི་གི། ད་དེ་ལོ་དེ་ཆོག་ངོ་མ་ཡག་པོ་ད་ནི་མི་ད། དེ་ལ་དགའ་ཡི་ད་དེ་ལ་དེ་རེད། ད་ང་རྗེས་མ་དེ་ལོ་དེ་དྲིན་མི་ལེན་གོ། ལེ་མ་འགྲོ་ད་ང་ཚེ་ཡི་དྲ་ད་དགོང་ངས་ཅི་དྲི་མི་གོ། ཀ་ཡི་དཀར་པོ་ནང་ན་འོ་མ་དཀར་པོ་ལོག་ཡི་དུ་ངས་ཅི་རེ་ལེ་ཡ་ཆོག་ད་དགོང་འཕྲོ་དེ་ལེ། ཨ་ཡི་ད་མོ་ཁོང་ཙ་ཤི་ད་ངུ་ནས་དྲོ་ནས་འགྲོ་ཡ་འགྲོ་ཀར། དེ་ང་གར་ལེ། ཀ་ཡི་དཀར་པོ་ནང་ན་འོ་མ་དཀར་པོ། ཡ་སི་ལོ་ལོ་ཁུ་ཛོ་ལ་ངས་གི་ག་ནི་འགོ་ཙོ་ཁོར་གི། མགོ་ག་ནས་བཙོག་དེ་ན་ནི་བཙོག་རེད་ལོ། དེ་ན་ད་རིང་ཚང་མ་ཚང་མ་ཟེར་ཅི་འདྲ་བཙོག་ཧེ་ད། དངོས་གནས་དྲང་གནས་རེད་ཡ། དགེ་ཤོག་ཤོག་དེ་མི་འདའ་མི་འདའ་ག་དངོས་གནས་དྲང་གནས་རེད། ད་ཚོ་མོ་ཅི་སྲིད་མི་ཤེས། ཚོ་མོ་ཚོ་མོ་ཚེ་ཚ་དེ་འདི་གི་འཛིན་སྟངས་ཚ་མོ་བསྟན་ཤེས་དང་ནི། མོ་མོ་འཛིན་སྟངས་དེ་ལ་ཁྲ་ངེས་རེད་དེ་ཤ་ཚ་མོ་བསྟན་ཤེས་དང་ནི། དེ་ན་གོ། དངོས་གནས་དྲང་གནས། ཁོ་གཉིས་ག་རེ་བརྩེ་ནས་བྱས་ན་ཚོ་མོ་ཁུ་རུ་ཧ་ར། ཅི་ཚ་གི་ནི་ཡག་ད་ནི་ཡག་ཙང་ནི་ཧ་བ། འཛིན་རྒྱན་དེ་ཧ་བ་རེད་ལ། ཨ་ཕོ་དེ་ན་ཉི་མ་མ་ཡི་ལང་ཤོག་གོ། ལགས་སོ་མ་ལོ། ང་ནི་མཚོ་མོ་མོ་གཉེན་ལྕགས་གཏོང་བཅུག་དེ་ནང་ལ་གནས་མི་བཅུག་ལྕགས་གཏོང་བཅུག་ན་ཤི་ཕོ་ཅི་གཏོང་ནི་ར། ཕོ་ཅི་མི་དེ་ན་ཐེ་བ་དེ་ཅི་བཅོ་ཡོད་རེད། ཨོ་ཡ་དེ་སེམས་པ་མ་པོ་གཏོང་ནི་རེད་ད། ཨོ་རེད་ལེ་ཡ། སེམས་པ་མ་པོ་ལ་གོ་ཅི་ཟེར་ཡོད། བཀའ་དྲིན་ཆེ། སེམས་ནི་ སེམས་པ་དམར་པོ། བརྩེ་བ་དྲོན་མོ། འཛིན་དང་སེམས་པོ། ཁྱེད་རང་མ་གཏོགས་སུ་ལ་མ་བསྟན་ནས། ཁྱེད་རང་མ་གཏོགས་སུ་ལ་མ་བསྟན་ནས། གསེར་གྱི་འཛིན་ཁྲི། གསེར་གྱི་རྒྱན། དྲན་ཤིང་དྲན་ཡས། ཁྱེད་རང་མ་གཏོགས་སུ་ལ་མ་བསྐུར། ཁྱེད་རང་མ་གཏོགས་སུ་ལ་མ་བསྐུར། བཀའ་དྲིན་ཆེ། བཀའ་ཟུར་བདེ་ཆེན་ཉིད་སྤྱི་ཚོགས་ཁོ། བཀའ་དྲིན་ཆེ། བཀའ་དྲིན་ཆེ། སྒྲ་སྙན་འགྲོ་བཟང་དེ་ཧོང་དེ་དེ། ཅི་ཚེ་སྙན་དེ་བས། སྐད་གྲགས་རེད་སྐད་གྲགས། སུ་རུ་མ་པོ་ཉོ་སི་ཆེ་སེ། མཚོ་མོ། མཚོ་མོ་རེད་ལ་སྒྲ་སྙན་བཟང་དེ་ཧོང་དེ་དེ། དེ་ན་གི་སུ་རུ་སྐད་ཀྱི་སེམས་པ་མ་པོ་མཛད་དེ་དེ་རེད། ང་གི་ཅི་ལ་ཡིན་ཟེར་ན། དོ་ཁུ་མི་དོ་ཁུ་དེ་གན་ཙན་གྱི་འགྲོ་དང་འགྲོ་དང་འགྲོ་ནི་རྫ་ཤོད་ཀྱི། ང་གདོང་ལེན་དགའ་ཆེ་བོ་ད། ཉ་ཅག་གི་མདོང་མདོང་རིག་ཁོ་གདོང་ལེན་རྒྱག་གི་རྫོང་ཁོ། མི་དགོ་ཨེ་མི་དགོ། མི་ཡ། ཡག་གི་མི་ད་ན་ཡིན་འཛིན་མ་སོང་ད་ཚོ་རྒྱུ། ཅི་ཟེར། མི་དགོ་ཟེར་ཁོ་རེ་ཆོ། མཚོ་མོ་གི་མི་དགོ་ཟེར་གོ། ཟེར་ངེད་ཀྱི་ཉ་ཆུང་དུ་བཙལ་གྱི་གཏོང་། ངའི་མིང་དུ་མཚོ་མོ། དངོས་གནས་དྲང་གནས། མི་དགོ་རྫ་ལོ་ཟླ་བ་ཆུ་ཕ་བཟོ་པ། སེམས་པ་དམར་པོ་བརྩེ་བ་དྲོན་མོ་ཨ་ཡོ་མཚོ་མོ་ཁྱེད་རང་མ་གཏོགས་སུ་གཅིག་མི་དགོ་སུ་གཅིག་མི་དགོ་ཚོ། དེ་འདྲ་ཡིན་གོ། ངས་ཅི་ཅག་ཅག་ཤེས་ས་ལ་མར་ཅག་མི་དགོ་ཚོ། ཨ་ཅེ་མ་ཟིན་ཅི་ལྟར་བདེ་ན་དེ་ལང་རེད་ཀི་རེད་ཅེ། སང་ཉིན་ག་རེ་ཅག་རྩེད་མོ་ཚོ་ལ་ཁྱོད་སྤྲང་མོ་ཅག་གང་མཛད་ཅག་བཅུག་ཟེར། ཅག་སང་ཉིན་འོ་ཉི། མཐོང་ཆོག་སྤྲང་མོ་ཀོ་རེ། སྒྲ་ཡག་མོ་རྩེ་ར། ཁྱོད་སྤྲང་མོ་ཅག་ཁྲིད་ཡིན་གའོ། ཡ་སྐད་ཆོག་ཏུ་ཟེར་ཡ་ཆོག་ཡ་ཅག་ཅག་ཅིག་ཡོད་ཟེར། མི་ཨ་ཕོ་གི་ང་འདི་ཅི་ཆ་སྟབས་བདེ་ལ་ལང་ད་དེ་མི་དེ་ཅན་ཅན་ལས་ཡ་ཟེར་ད། ཡག་སི་ཀ། དོ་རི་ཏེ་ནོ། ད་ན་ཡིག་ནོ་ཚིག་རྗེས་བཟོ་ཚ་ཐེ་ལས་ཉན་མི་ཅག་ཙམ་ཡག་མོ་མོ། ང་ས་སྒྲ་མ་ཙམ་འགྲོ་ཁྲི་སེམས་རེད་མ་ར་ཁྱི་ནོ་མ་ཙམ། སྒྲ་ང་གི་ས་ལང་ཁྲ། ཧའོ་སང་ཕན་འགྲོ་གི་ཡོད་མི། ནགས་ཚལ་སྟུག་པོ་ཁྲོད་ནས་མ་འཇོམས་སྐུ་གཞོན་ནུ་མོ་སོ། ཨོ་ཡ་ལ་སང་ཉིན་རེ་རེ་འགྲོ། འདུག་སེམས་ལ་འབྲེལ་བ་ཅི་སོང་སོ་ཡ་ལ། འདབ་ཆགས་བྱ་ཡི་ལུས་ལ་ལྷ་ཡི་སང་ཉིན་འདི་ཆོག་སོ། ཨོ་ཡ་ལ་ལྷོ་མར་ཤོག་ནི་ཡོད། ཨོ་ནི་ལུས་ལ་ཉེ་ར་མེད་སོ་ཡ་ལ། བཀྲ་ཤིས་བདེ་ལེགས། དེ་ང་རང་ཡག་དང་ཁོ་རེ། དངོས་གནས་དྲང་གནས་ཡག་དྲག་ཁྱོད་སོང་བ་རང་། བཀའ་དྲིན་ཆེ་ཨ། ད་དེ་ང་མ་གོ་དྲག་བཀའ་དྲིན་ཆེ་བཀའ་དྲིན། ཨ་གི་ཁམས་པ་ཕོ་མོ་ང་གཉིས་སུ་ཡིན། རྒྱུ་ཡིན། ཚེ་རིང་རྗེས་མ་གྲོང་ཁྲི་ཆ་སུ་ལོ་ལིང་ཆ། ལོ་ལེ་གོ་ད་པ་ཏོ་དེ་ཆ་ནུ། ད་ནི་དོང་ད་གི་མ་ནི། ཆུ་གོ་འདྲ་གཏོང་ཐེངས། གྲོགས་པོ་ཟེར་ན། མཚོ་མོ། ཅི་རེད་དེ། དེ་ནང་གི་བློ་རེ་ལེན་ཡོང་ཁ་ཡིན་མཚོ་མོ་ཧྲེ་ཟི་ཕུ་ན་ཕར་དངོས་གནས་རེ་གང་དྲང་བྱས་རེ་འགྲོ་ཡོད་ཅང་ཡིན། བཀའ་དྲིན་ཆེ་བཀའ་དྲིན་ཆེ། ང་ལ་གྲོགས་པོ་ཡོད་རེད། ལོ་གཅིག་སེམས་གཅིག་ཡོད་ལ་རེད། ཨ་ས་ཆེ་བའི་མི་དེ་ང་ལ་དགོས་པ་མི་འདུག་ཨ་ས་ཆེ་བའི་མི་དེ་ང་ལ་དགོས་པ་མི་འདུག་ང་ལ་ཆུང་འདྲིས་ཡོད་རེད། ཞུ་དག་ཞུ་འདོད་ཡོད་ལ་རེད། ཁྲེལ་གཞུང་མེད་པའི་བྱམས་པ་ང་ལ་དགོས་པ་མི་འདུག་ཁྲེལ་གཞུང་མེད་པའི་བྱམས་པ་ང་ལ་དགོས་པ་མི་འདུག་ང་ལ་ཕ་གི་ཡོད་རེད། ཡོང་ས་སོ་ཡུལ་ཡོད་རེད། ར་མ་ལུག་གི་སྐད་དེ་ང་ལ་དགོས་པ་མི་འདུག་ར་མ་ལུག་གི་སྐད་དེ་ང་ལ་དགོས་པ་མི་འདུག་ཡ་དེ་ད། ཡ་ཆོ་ད་ས་ཡིན། ཡ་ཆོ་ད། སྐྱིད་པོ་ཅིག་གཏོང་སོང་། སྐྱིད་པོ་ཅིག་གཏོང་སོང་། ཨ་རེ་ད་སྐད་ཆ་ཚང་མ་ངས་གོ་ཚར་ཅི་ལ་བཤད་ཡ། འདི་རུ་མི་ཚེ་མེད་སོང་སོང་ཞིག་ཕུ་ལ་ཁུག་པ་ཡི། རང་ཅི་དྲང་འདུག་ཨོ་ཡིན་ནའི་རྒྱ་བས་ག་ལ། དེ་ཅི་ཡོད་མ་རེད་ང་། ཡ། རམ་པ་ལུང་པ་ཅི་ཤེས་གོ་ལ། ཨ་རུ་ཁོ་རུ་སེ་ཞ། རྗེ་རྗེ་ཁ་ན་འདོན་དང་བའི་གཏོང་དགོས་གོ། ད་ད་འོང་ལ་གོ། ངས་གོ་ཤེས་མ་རེད། ཡ། དེ་ནི་ད་ཆི་བཟོ། དེ་ད་རུང་མཛེས་མ་ལྷག་ཁྱོད་ཚོ་གཏོང་དགོས་ནི། འཇལ་ལྟ་གོ་བཟོ་ན་ཡ། དངོས་གནས་དྲང་གནས་གོ། ཁྱོད་ཚོ་རྩེ་མ་གོ་ཨ་སི་དྲན་དེ་གཏོང་མ་ཡིན་ལེ་ཨ་ཡི། ད་སོ་གཏོང་མ་གཏོང་མ་དེ་ཐོན་ཅིག་དྲན་ཨང་། ཨ་མ་གཏོང་མ་དེ་ཁྱོད་རྩེ་མ་གོ་ཨ་སི་དྲན་དེ་ད་གཏོང་མ་དེ། ང་གི་ཅི་ཟེར། ཁུ་ཁ་ཡེ་ཟེར་འགྲོ་དུ། ལོ་ལེ་ནི་ལོ་ལེ་ནི། ཁ་ཅིག་གདོང་ད། ཕ་ཡི་གི་འགྲོ་ལ་ཅི་པོ་ཡི་ཁོག་ད་ཡ་ཆ་ལག་ད་སི་གི་འགྲོ་ལ་ཅི་པོ་དུ་མེད་ན་ཡིན། ཨ་ད་གི་ན་མོ་ཅི་པ་ཡ་ད་ཅི་ཅོ་ཡི་ཅོ་ཁོ་སོང་དེ་གི་ཆེ་གིན་རང་ཅི་བས་ཡི་ད་སྤྲོ་མ་ལོང་། ནེ་མི་ད། ང་གི་རང་མགོ་ཡིན་ཚེ་ང་ཡལ་དེ་གི་ཨ་མི་དགོས། ངི་ཙེ་མེད། དེ་རྫོང་ད་ལེ། ཨ་མི་ཤ་དེ་ལ་ཅུ་ཤེས་མ་ལེ། ཁོ་ཚོ་འགྲོ་འདུག་ཅི་ལ་འགྲོ་ཡོང་མི་འདུག་རེད། ཨ་རེ་ཨ་རེ། ད་མི་ལ་མི་ཤེས་དུ་མི་ཤེས་ལ་ཤོག་དེ་ཅི་ཤེས་ལེ་ད་ཤེས་རྒྱུ་དེ། འདི་འདྲ་འདྲ་ཤེས་ལ། ཤི་འདི་འོང་། རེད། ཅི་ཤེས་ཀྱང་། ཡ་སོ་ད་མཚོ་མོ་ཁེ་ལེ་རེད། མཚོ་མོ་ཆི་ཟེར་ན་དེ་རེད། ཤི་འདི་ང་ཙེ་ཤེས་ས་ཡི། མཚོ་མོ། གྲོ་འཕྲ་ལེ་རེད། ད་རེས་ནི་མི་རྫོ་ལ་སེམས་ཁ་རྫོ་ལ་མི། ཨ་ཅི་ད་ཆེ་བན་ཆོ་རྒྱུ། ཁ་ལོ་ཡག་པོ་ད་ང་ཚོ་ལ་དེ་ལྟད་མོ་བསྟན་དེ་ན་ཆོ་ས་མིན། རེད་རེད། རྫི་ངག་དེ་ཅི་དེ་ཡ་དེ། རེད་ཡ་གི་རྫི་ངག་ཅི་དེ་ཅི་ཉན། ཚོ་ཚོ་བལྟས་ཡོང་ན་ངོ་མ་ཡག་པོ་དྲང་འདི་ད་རེད་བཙལ་ནས་སྐྱེ་ལོ་ཡ། ས་རྒྱ་ཆེ་ས་དེ་ན་སང་ཕ་སི་བུ་མོ་ཚོ། ཨ་ན་སྤྲོ་ཅི་གཏོང་འོ་རེད། འོ་རེད་འོ་རེད་འོ་རེད། ཁོ་དོ་ཡ་ཆུ་སྟབས་བདེ་ན་དེ་བཟོ་རེད་དོ་མོ་ང་ང་སོང་ཞིག་ཞིག་ངས་ཁྱེད་ཀྱི་ཡིན་ཟེར་ནས་ད་ཆོག་ཆུ་སྟབས་བདེ་ན་དེ་ཅིག་མ་ནི། ད་བལྟས་ན་འཛིན་དོ་འོ་དེ་ལ་ཤི་ཁ། ཀྱེ་ཀྱེ་ཀྱེ་ཨ་ཅེ་རིན་པོ་ཆེ་ངའི་གི་རྫོང་འགྲོ་དུ་ཁྲ་བོ་ཡོད་ཚེ་ནི་རྫོང་ཚེ་ཡོད་ཁྲ་ཁྱོད་ག་ན་སོང་ན་སོང་ཟེར་མི་དེ་ག་ན་ཐི། དེ་རིང་ག་ན་རྒྱུག་དེ་དེ། ཁྱོད་ག་ན་སོང་ན་སོང་། དེ་ན་འཛུམ་མདོག་འདྲ་མ་རེད་ཟེར་ཤེས་ཟེར་ཤེས་ཟེར་གོ་བ་མ་རེད་དྲན་མ། ཡང་བོ་དང་དང་གི་འདུག་ད་རེད། ཧོ་ཧོ་ཧོ་ཕ་ཚོ་ཁྱེད་ཀྱི་ཟླ་བ་ཧོ་དུ། དངོས་གནས་དྲང་གནས་གསལ་བྱ་གདོང་བྱུང་། ད་ཁྱེད་དེ་ངོ་མ་ཡག་འདུག་ནི་མི་ཡག་འདུག་ སྡིངས་ཆའི་སེམས་ངོ་མ་ཡག་འདུག་ཁྱེད་ཀྱིས་ལྟ་འདོད་ཡག་འདུག་ཁྱེད་དེ། ལྟད་མོ་ཉན་ཡག་འདུག་ངོ་མ་ཡག་འདུག་ཡག་འདུག་ངོ་མ་ཡག་འདུག་ཚང་མ་ཡག་འདུག་ཨ་སྤྲོ་ཆ་མ་ཡག་འདུག་བཀའ་དྲིན་ཆེ། ལྟད་མོ་ཉན་འདུག་ལོངས་སྤྱོད། ཡ་ད་ཅི་གོ་དེ་སྤྲོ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 ་དེ་ནི་སྤྲང་མོ་མཚན་གྲགས་སྤྲང་མོ་མཚན་གྲགས། དེ་ངི་སྤྲོ་རེད་དེ་ཁྲི་ཚོགས་ཀྱི་གདོང་རེད་ལེ། ཨོ་དེ་སྤྲང་མོ་མཚན་གྲགས། ད་ཚེ་གདོང་མ་ཚ་གདོང་མ་རག་ད་འོང་ལོ་ཚེ་གདོང་ཚོ་ཆེ་ནི་ཁ་པར་ལ་རྒྱུན་དུ་མ་ད་རྫོང་གི་གདོང་རེད་ཁྲི་ཚོགས། ད་དེ་གདོང་ཚོ་དེ་ཅི་འདུག་དེ་ས་ལ་ལྕགས་རེད་ཡ་ལེ་རྫོང་ཁྲང་རེད་མ་ད་རྩིས་པ་དེ་གི་ཁྲང་རེད་ཡ་ཁོ། དེ་ནི་གཙོ་བོ་ཁྱེད་རང་ད་ཉེ་གི་དེ་མ་ནི། ཨོ་ཡ་ཚེ་རེད། དེ་ཁོ་བལྟས་ན་འཛོམས་འདོད་འདུག་ཡ། ཨོ་ཡ་ཨོ་ཡ་ཨོ་ཡ་མཚོ་མོ་ཡ། བལྟས་ན་འཛོམས་འདོད་ཚ་པའི་སོང་ཞིག་ད་ད་ཡ་ཡི་གོ་དྲ་མེད་རང་མ་རེད་དམ། ཚེ་རིང་ཚེ་རིང་ཚེ་རིང་། ཡ་ཁོ་རེ། ངི་བལྟས་ན་དེ་ནི་ སྡིངས་ཆའི་ཉེ་ངོ་མ་བལྟས་ན་དོ་རི་ཁ་སྐད་ཁོལ་མོ་ཤོ་རྫོང་དུ་རེད་ཡོད་ན་མ། ཚ་དྲ་དྲ་རེ་རེ་གེ་ཞིག་ག་ཨ་ཅེ་རིན་པོའི་ཟེར། ཡ། མི་དེ་གི་འཛིན་དོན་དེར་སྐྱེས་པ་དོ་དགོས་ཏེ། ད་ང་ཅིག་མ་ཐུབ། ཡ་ཡ་གོ་རི་གི་དེ་ནི་ཨ་སི། ང་ཅིག་མེད་རོ་ཅིག་མ་ཡོང་ཐོན་ཆེ། ད་ནི་གཉིད་གི་སོང་མི་ར་ཡིན། ད་ཕོ་བ་དོ་གོ་རི། ད་ཚེ་བརྟན་གོ་རི་ཟ་མ། འདི་ང་ཚོ་ཚེ་ཚ་དེ་ཡ་ཤོ་ཁྲོ་རྒྱ་ཚ་ཡོད་ལ་ཙམ་ཚོ་ཚེ་ཚ་རེ་ལྟོགས་ལེ་ནས་འདྲེན་ག་ང་འཇའ་འོ། མདོ་དགོང་ཚེས་ཆུ་ཚོད་2་པ་གོ་ཟ་མ་ཧྲ་སའི་ཚུལ་ལས་དངོས་པོ་དེ་མི་ཟིག་མི་ཟེ་ཁ་ལ་མི་ཁོ་ད་སེ་དེ། བདེན་པ་ས་ཅི་ཁ་བ་ཟ་མ་རེད་ད་ད་སེ་དེ་ཆེན་པོས་བཟོས་མ་རེད་ཨ་ཅི། ཟ་མ་ཡག་མོ་བཟོ་མི་ལྷ་ནང་། ཟ་མ་ཡག་མོ་བཟོས་ལེ་ད་སེ་ཟ་ཐི་ཁོ་དེ་གི་ཤིན་ཏུ་ལ་གི་ཚ་འདུག་ལེ་རེད། མི་མི་རེད། ཟ་མ་ཡག་མོ་བཟོས། ད་འགྲོ་ཟེ་ལས་མི་ཚོང་ས་དུ་ད་ཤག་དེ་ན་ཐང་དེ་ཡག་མོ་གི་རེད། 2000་ད་རེ་ཤ་འབྱོར་དྲན་མི་ཟ་མ་འདུག་མི་ཚི་ལ་ཤ་འཇུ་ལེ་ཤི་ལེ་ཤི་ལེ་འདུག་ཅི་རེད། ཁྱོད་ཤ་ཆི་མི་ད་ཡ་ཁྱོད་ཤ་འོ་ནོ་ཤ་འདུག་ནི། ང་ཤ་པ་མི་འཇོ་འདུག་ཟེར་ལ་རང་ཁོང་མ། མི་མི་ཁོ་མི་ད་ཡ་སྐད་ཚལ། ག་ཚོད་ཡོད་རེད་སྐར་མ། ཡ་ཀྱེ་ཨ་ལོང་དང་། སྐད་ཚལ་ལ་སྐར་མ་ཟེར། ཡ་སྤང་ད་ཅི་ཨ་ཅེ་ལོང་དང་ཡ། དེ་ཚོ་དེ་ར་གོན་དུ་ཨང་གྲངས་20་གི་རྩ་གི་ག་ལ། ད་དེ་འདྲ་ཤག་དེ་འདྲ་གཅིག་ཚོས་ཏག་ཏག་འཇོག་ཡོང་ཆོག་ཡ། ད་ང་སར་སར་རྩེ་འགྲོ་གི་ད་འོ་སང་ཡོང་། དེ་ཆུ་ལ་ཁ་མ་གོ་ཉ། སར་ག་ན་འགྲོ་ཞིག་ཆུ་ཕ་ཟི་ལོ་རི་མི་སི། མེ་མེ་ས་ཡིན་འདུག་མེ་ས་ཡིན། ཤ་མ་ཁ་དྲི་མེད་ར་ཤ་མ་ཁ་དྲི་མེད་ར། ད་ཁྱོད་ཚོ་མ་སི། ག་རེ་ཡོང་ཉེ་དུ་རེ་སི། སེམས་པ་སྤྲང་གི་མ་ཡོང་། གང་དུ་མོ་ག་ན་འོ་ར་ཡི། ཅུ་བ་ནོ་ཚ་མོ་འོ་གི་ད་མ་ཡོང་གོ་འགྲོ་ཡོད་གོ་འགྲོ། ཨོ། བློ་བཟང་མོ་ག་ན་འོ། ང་ད་ལྟ་ཕྱི་ནང་ལ་ཡོད་ཕ་ཡིན་འཇོག་ན་ལ་ཡོད། ཡ་ཚེ་རིང་གི་མ། ད་ཅི་ཨ་སི་ང་གི་རྩེད་མོ་ཉོག་རྩེ་དེ་ན་ས་ཆ་ག་ན་འོ་ཅི་དྲི་ས་མ་ཐོག་ཚང་ཅི་དྲི་མི་ཤེས་དོ། དེ་ན་འཇོག་ད་ཡོད་ས་ལོ་དེ། ཡོད་ཨ་ཡི་ཡོད། ཡོད་ཨ་ཡི་ཡོད། དེ་ནོ། དེ་ཙང་དེ་གི་དེ་རྗེས་ནས་ཡིད་སྐྱེ་ང་བློ་བཟང་མོ། དེ་ནོ་དེ་དངོས་གནས་དྲང་གནས་ད་ཡ་ཁོ་རུ་གུ་དེ་གོང་ཚུན་ཆུང་མ་ཙམ་མི་འདྲ་རེད་དེ་མོ་བྲེ་སི། དེ་ཡང་། ནི་མི་ད་རེས་རྩེད་མོ་མི་གོ་ནི་མི་ཆོག་ཏུ་བཀྲ་མོ་བཀྲ་མོ་ཡ་དོ། དེ་ན་ངེད་ཉོ། དེ་ཅི་ན་ཅི་ཤེས་སི་མེད་སི་མི་རྒྱ་རྒྱ་རེད་བ། རྒྱ་རྒྱ་རེད་ཙ་རེད། ནི་དྲོ་ནི་གི། ད་དོ་རེ་ཆ་འདྲ་བཟོ་ཡ་ལ་བ། ད་ཁོ་ང་ཞིག་མ་གཏོགས་ཕུ་སེལ་གི་མེད། ཨ་ཤོ་ལ་དེ་ཡིད་ཅིམ་ཅིམ། བཀའ་དྲིན་ཆེ། དོ་ཁུར་གནང་བ་བཀའ་དྲིན། ཁྱེད་རྣམ་པ་ཚང་མ་གི་དོ་ཁུར་ནས་དོ་ཁུར་བྱེད་ཅིག་བཀའ་དྲིན་ཆེ། དོ་རེ་800་ནང་ཕུལ་བ་ཞིག་ཏུ་ཕྱིན་ན་ལ་ཕུལ་མེད་ཀྱང་། ཁོང་ཚོ་ཅིག་བརྗེ་རོགས་བྱེད་དུ་མ་ཡོང་ན། ཨོ་མ་རེད། དེ། ཕར་ཤོག་གི་དུ་མེ་ཉིན་མི་ཐོན་ཆེ། ཡོད་པའི་བཀྲ་དང་ཁ་མ་ཁུ་ཉ་ཡང་དུ་ནི་མེད་ད། ལ་རྗེ། ད་རྗེས་སུ་འདོན་དུ་ལ་མ་ཡོང་། ད་ཡ་ཙི་ཚེ་ཆེ་ད་དགུ་ཙི་ཚེ་ཆེ་འགྲོ་རྒྱུ་རེད་ད་དྲན། ས་ཤ་ཤི་ད། ད་སུ་གྲོང་མི་ཅི་རེད་ཤེ་ཨ་ཡི། ང་ཟླ་བ་12་ནང་ལངས་དགོས་བ་འགྲོ་ལ། ང་10་པ་ནང་འགྲོ་དགོས། ང་11་ནང་། ད་ཅི། ཨ་འདྲི། རེད་བ་ཡ། 10་པ་ནང་བཙལ་ས་དྲ་11་ནང་བཙལ་ས་དྲ་12་ནང་བཙལ་ས་དྲ། དེ་འཇོན་ད་ཅི་ད། ཁྲིམས་ཚང་མཛེས་མ་ཉེ་ཆེ། དེ་ན་ངེད་གཉིས་ཤོག་བཙལ་བ་རེད། འཇོན་ཡང་ཤོག་བཙལ་བ་རེད། འཇོན་ཡང་ཆོག་རྫོགས་ལས་མ་འོང་གོང་ཚོ་ལམ་ཧེ་ཧེ་བའི་ཚོགས་རྫོགས། ཁྲི་ཚོགས་བཅས་ཟེར་ཡ་བདེ་ཆེན་ནི་ཚུར་ལས་མོ་ཚ་ལོང་བས་ལས་རྫོགས་ལས་ལག་མི་ནི། མོ་དགེ་རྫོགས་དྲང་མོ་ཀ་རེ། བདེ་ཆེན་ངས་འདྲ་འདྲ་རིག་ཚང་ནི་འོང་། ཨོ། ད་འོ་ཆོ་ལས་སྐད་ཆ་སྙན་མོ་དྲང་མོའི་གནའ་དོང་རྒྱན་གྱི་ཚུར་ལས་མོ་དུས་ཚོད་བས་ལས་མ་རེད་ཟེར་གོ། རྒན་ཀྱང་ན་ཆོས་ནི། མེ་མེ་ང་ལྷ་ས་འོ་དོ་དགོང་། ཉེ་རེ་ན་ཆོས་འགྲོ་ཉེ་རེ་ལྷ་ས་འགྲོ་དེ་རེ་རྒན་ཀྱང་ཡོང་ངོ་ནི་རེད། ཡ་ཡ། ཁོ་གེ་རག་ལོག་དེ་ཡོང་སོང་སོང་། ད་ཁྱེད་ཀྱི་ཚང་མ་གང་འགྲོ་ཧྲིན་ཧྲིན་མི་འགྲོ་དགུ་འདྲ་རྫོང་མང་འདྲ་རྫོང་མང་ང་འགྲོ་ང་ལོང་ཆ་བདེ་ཆེན་ཉེ་ཆ། དེ་རྒྱུ་འགྲོ་ཨ་དེ་ཁྱོད་ལྷང་དུ་ཞི་སུ་ཡིན། ཁྱི་ཁྲིད་འདྲ་ཤེས་ང་། ཨ་ཁྱི་ཁྲིད་འདྲ་ཅིག་མི་མི་ལ་འགྲོ་ད་དེ་མི་མི་ལ་འགྲོ་ད་དེ་ཁང་པ་ཀུ་ཉ་དགུ་བསྡད་སང་གི་ནི། ངས་དགོན་དུ་མ་ཡིན་དང་ཆེ། ཉེ་རེ་ནོ་ཚང་མ། འགྲོ་ཐོག་འགྲོ་ག་དུ་ན་ལ་ལྟ་བ་འདྲ་ཆེ་ཡ་འདྲ་ཅི་ཤི་འདྲ་དེ་ན། ད་ཅི་མི་ད་དེ་ནང་ཤི་ནི་རེད་དེ་གི་སེ་ད་ང་རུ་ངན་ནི་རེད་ཚ་ལེ། ཡ་ཨ་ཕོ་ཡ་ཡོ་ཡོ་བཀྲ་ཤིས་ངི་ཆུར་དོ་ཁོ་རྒྱང་ཚེ་རིང་གི། ཁྱོད་ང་ཚོ་ཕན་ཚུན་ལ་ཟ་ཐའོ་ནི་ཟ་མ་ཟ་མ་འགྲོ་ཨ་དངོས་གནས་དྲང་ད་དེ་མིན་ནང་གི་ཅན་ལ་མིང་གི་མཛད་ན་ཅི་མི་རེ་ལྷ་དེ་ནང་ཤི་ནི་ང་ཤ་ཚ་མང་གི་ལོ་ཁ་བ་དུ་སེ་ད་ང་རུ་ངན་ཐད་དེ། ན་ཡི། དེ་འདྲ་ཞིག་དངོས་གནས་དྲང་གནས་རེད་ད་མང་པོ་མ་ལ་མ་ལ་ཉན་དུ་ཉན་མ་མ་ ཤེས་པོ་ཅི་རེད་ད་དེ་ནོ། དེ་ནོ་ཤི་མོ་ཅི་བདེན་ག་སེ་ལ། ཁོང་ཀོན་ཀྲོ་དེ་རེ་རོ་ཅི་ལ་ཡིན་ནོ། ཨམ་རེད། ངན་ལ་ཤི་ཁ་མ་ཀུ་ཉ་མང་པོ་ཉན་ཉན་མ། འཛིན། ཨོ་མ་ཡོང་ད་ཧོ་གོ་རྒྱ་ཚ་ད། ཀོན་ཀྲོ་ཟེར་བ་མ་ཡོང་། ཡ་ཤོང་། ཁྱེད་དུ་ཕ་གཟུགས་སེ་བོས་མེད་ཤོང་མ་ལྡན་མ་སི་རྒྱ་མ་དེ་གོ་ཡིན་ང་ཡོ། ཨོ་མི་ཚེ་ལ་ངན་ལ་ཉི་སེ་རྒྱན་འགྲོ་ཤ་ ད་མ་དེ་རེ་དོང་ཤ་རོང་ཨོ་ལོ་ཤེས་ད་ངོ་ནས་དྲང་ནས། ཁྱེད་ཟ་ཟི་འདི་སོ་དྲ་ལོག་ཁ་བ་འདི་སོ་འབུ་ལོག་ཨོ་ངས་སི་གི་ཞལ་ཕེ་ལ་ནང་རྒྱ་ལོག་ཁྲིན་ཚོ་གུ་གང་ལོག་བས་དུ་ཤི་མི་ཐང་ཤི། ཀ་མོ་འདྲ་བས་ལས་མེད་ནི། ངས་ཤི་མི་ཐང་ཅིག་ཁྱེད་ཚ་རྫོགས་ཤིག་ད་ང་ལ། ནི་མི་ད། ཨ་ཤི་དེ་ནས་ད་ཅི་ཞིག་ལས་ང་ང་བས་ཡང་འུ་ཟ་ཙུའུ་ཧུ་ཡི་པ་ཅི་རྗེས་ལས་མེད་དོ། ཨོ་ད་འཕེན་གོ་ཤི། ཆོ་ཡ་ཆོ་ཡ་ཅི་པ་ཅི་ཅུང་ཨ་ཆི་ཁྲི་མི་ཆི། དེ་ནང་ཅི་ཟེར་ལས་ཚུ་ཁ་དྲོ་ཨ་བུ། རེད་མ་ཡོང་ཅ་རྒྱ་རེད། ཤེས་པོ་ཞིག་རེད་ད་ཁོར། བུ་སོང་བུ་མོ་སོང་ཞིག་རེད་རེད་ཡ་བུ་སོང་བུ་མོ་སོང་བའི་ཙེ་ཙེ་དེ་ནི་ངེད་ཀྱི་གཉིས། དེ་ནི་གཉིས། ཡ། ས་ནི་ཕེབས་པ་ནི། ཡ་ཆ་དགོས་ཁོ། ས་ནི་དུས་ཚོད་དེ་ཅེ་ཧྲ་ཅིག་གོ། ད་ང་སར་ཤག་མ་རེད། ཡ་དེ་ནི་ད། ཨོ་ཡ་ད། ད་འཇོག་ཡོད་དོ་ཆོག་ཆོག་ཤུགས། འཇོག་འདི་ཅེ་ཕུ་སུ་ད་ལྟ་རུ་ལྡན་གི། ཨོ་ཡ། ཨོ་ཡ། ཡ། ངས་མ་ཡིན་གོ། རེད་རེད་རེད། རྩེད་མོ་རྩེ་ལ་དགའ་གི་ཐོན་རྩེད་མོ་རྩེ་ལ། ཚང་མ་སྙིང་མ་གང་མང་མོ་རྒྱག་སྙིང་མ་གང་མང་མོ་རྒྱག་བཀྲ་ཤིས་གཏོང་འགྲོ། རྩེད་མོ་རྩེ་ལ་བཀྲ་ཤིས་གཏོང་འགྲོ་ཚང་མ་ཡང་མ་གི་དན་རྩེད་མོ་སུ་རྒྱག་ད་ལོ་བ་ཆུང་ཆུང་འཇོག་ཡོང་རྒྱ་ཅོ་ཆེ་ཤོས་དན། འོ་མ་ཙི་ཙི་པི་ཡ་ལེ། ཡང་ཨ་འབྲུ་ནས་ཀི་ཉི། མ་ཡ་ལ་ཡང་ཨ་འབྲུ་ནས་ཀི་ཉི། གང་ཤེས་བྱུང་འདི་ཤེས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 ་བཀའ་དྲིན་ཆེ། ཅི་བསམ་དང་འགྲོ་ཁ་དྲོ་ཁ་དྲོ། དེ་ངས་ཀྱི་ཉིན་ཨེ་རིག་ཤིམ་ན་མ་ད་ང་སང་ཉིན་འོང་དོན་དག་འདྲ་ཙ་བུ་ཙི་བ་འགའ་བོ། དེ་ང་འོང་ཉི་མ་ཆ་རེ་ནང་ཆ་འདོར་སེ་རྒྱག་རིང་ལན་ཀུ་ཤི་མི་ཚེ་རིང་གི་རྣམ་པ། ད་ང་ནི་ངེ་ཚེ་ཕོ་བ་གྱི་མེ་ལ་ཨ་ཇོ་མ་ཇོ་ཇོ་ཇོ་དུ་སོང་ཉི་མ་སེ་ནི་དོ། མདོ་དགུ་ཆུ་ཚོད་བརྒྱད་པ་ཁོ་ང་ཡོད་ཕ་ན་ཨ་ཇོ་ཙི་ལ་དེ་དང་ཨ་བི་ཡོང་དུ་ཨ་ཇོ་འོང་མོ་གན་སེ་མི་ཉང་གི་རི་ཙི་ལ་རོ་ཚོ། ཡ་ད་ནོ་ཚོ། དངོས་གནས་དྲང་གནས་བྱེད་དང་། ད་དེ་རོལ་མོ་དེ་འོ་ས་མེད་ཨ་ཧོ། ད་ལྟ་100%འོ་ས་མེད། ད་ང་ཆ་ཡི་ཆོས་སྣེ་ཚང་མ་ངོ་གི་ལོ་ཐོན་ཅིག་དངོས་གནས་དྲང་གནས་དེ་ལྐོག་གི་རྫོང་འདི་འགའ་རེ་ནི་མི་ཆེ་ཀོ་རོ་མོའི་ལེན་ཞིག་ད་འོ་དྲན་འགྲོ་ཁོ་ད་དྲན་འགྲོ། ད་རེ་ནི་མི་ངོ་གི་ལོ་ཐོན་ཅིག་ངོ་ས་དེ་མི་ད་ངོ་མ་གི་ལོ་ཐོན་ཅིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 སྙིང་མ་སྐྱོ་གི་སྒོ་ད་ད་ངས་ཕྱིའི་མཇུག་མཐའ་དེ་ལ་ད་རེས་ཚང་མ་གི་སྙིང་མ་དེ་བཙལ་རྒྱུ་རོགས་ཆོག་ཤེས་མི་ནམ་པ། 一人送一个小心心། མི་སྐྱོ་གི་སྙིང་མ་རེ་སྒོ་ད། 一人送一个小心心། 一人送一个小心心། དེ་ནས་ངས་ཀྱི་འོང་དགའ་དགའ་སྤྲོ་སྤྲོ་ངང་ནས་འོང་མི་སོ་ད་སང་ཉིན་འོང་ཐད་གཏོང་ལམ་ཁ་ནས་ད་ཆ་ཕོ་བ་ན་མ་བ་ན་འོང་ཆེ་རྫ་བའི་གི་རེ་རེ་ཆེ། དངོས་གནས་དྲང་གནས་ད། ད་རིང་ང་ནད་པ་དེ་ངོ་མ་ཆེ་རོགས་དེ་མཐོང་དེ་ནི་ང་རྗེས་མ་དངོས་པོ་བ་ས་མི་ད་ཤི་མི་ནོ་ནད་མི་མི་ད། ནད་མི་ད་ནད་པ་ལ་མ་ད་རོགས་དྲང་མོ་དེ་བ་ས་མི་ད། ད་ཆེ་མཐོང་ན་དགའ་ལེ་རེད་དེ་ནད་ཙེ་ངོ་གོ་བ་ཇི་མེད་ལེ་ངོ་སེམས་ལ་ཁ་རོ་དཀའ་ལས་བྲིས་དོ། ཡུ་ཁ་ད་ད་བཟང་འདི་ཁོ་རེད། དངོས་གནས་དྲང་གནས་ཁོ་ནང་མཐོང་བ་ན་ཙམ་མི་ཤེས་དོ། ད་ད་དུང་འདྲ་ཡོང་ན་རེ་བའི་གཟུགས་ཡོད་དེ་ནི་ཨི་ཙ་ཨེ་འགོང་འདུ་ཤི་ད་དུ་སུ། ནང་ས་མཐོང་ད་ཤུ་མ་ཙ་མི་ཤེས་ཤེས་མི་ཚེ་རིང་གི་ནང་པ་ད་ནང་མཐོང་ན་འཇོན་ཡོང་གི་མདའ་ཡོང་ལང་ག་ནི་དེ་ཆེ་ཤེས་མི་མཐོང་ཤེས་ལ། ད་ལྟ་ས་ཤི་ཙི་ལི་འདི་བཟང་རེད་ལེ། སྙིང་མ་སང་གཙོ་བོ་སང་གི་རེད་དུ་ཞའོ་ཤིན་ཤིན། དེ་སྔ་རྒྱ་མ་ཉོ་དང་མི་སང་གི་སྙིང་མ་སང་གོ་ད་ཤི་མི་རྣམ་པ། ཚམ་གོ་ཅ་ཁྲ། མི་སང་སྙིང་མ་སང་རྒྱ་ཤོག་དེ་ནི་ངས་ཟི་ཅ་ཁྲ་ལོང་རེད་ད། གཙོ་བོ་གཙོ་བོ་གཙོ་བོ་སང་གི་རེད་དུ་ཞའོ་ཤིན་ཤིན། གཙོ་བོ་ཁྲ་ལེན་གི། ད་འབྲི་མ་ཙེ་འབྲི་མ་ཙེ། 只有差一个小心心，差一个小心心，差一个小心心。只有差一个小心心，只有差一个小心心。哦呀，加成了。谢谢你们，感谢。 བཀའ་དྲིན་ཆེ་ཡ། 生气了，送来的小心心，现在加成，家人们，现在加成。啊咋咋？ བུ་མོ་དེ་གི་ཧྲིལ་དེ་ཁྱོད་ཡིན་དོ། ད་འདྲ། བཀའ་དྲིན་ཆེ་ཆེ་ས་ད་ན། ལགས་སོ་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 ཁ་དྲོ། ལགས་སོ་ལགས་སོ་ལགས་སོ་ཞིམ་རྣམ་པ། ཨོ་མ་ཛོ་ཀྲོ་ཧྲ་ཡ་ལེ། ཨོ་མ་ཛོ་ཀྲོ་ར་ཡ་ལེ། ཡོང་གི་རྗེས་སུ་རི་མ། ཆུང་ཡ་ལ་ཡོང་གི་རྗེས་སུ་རི་མ་ཆུང་། ཨོ་ཙུ་ན་ཚུ་ཁ་ཡ་ལེ། ཡོང་གི་ར་འཇའ་ཚོང་ལེ། བཀའ་དྲིན་ཆེ། ཨ་ཙི་ཨ་ཙི་ཁ་དྲོ་ཁ་དྲོ་ངས་ཤི་མི་རྣམ་པ་ཁ། རེ་དངོས་གནས་དྲང་གནས་ཁ་རྒྱ་དོ་ཡི་དེ་དེ་ཁ་གེ་ཅི་སང་དང་འདྲ་ཁ་དྲོ་ཁ་དྲོ་ད། དཀའ་ལས་བྲིས་དེ་ད་ལི་ཅི་རྒྱ་མི་གོ་བཀྲ་ཤིས་གཏོང་འགྲོ་ལི་ཅི་རྒྱ་མི་གོ། དུས་ནམ་ཡང་བཀའ་དྲིན་ཆེ། དུས་ནམ་ཡང་བཀའ་དྲིན་ཆེ། 1500་དང་1300་ཐོ་ད་ངས་སུ་ཁེ་ད་ཤི་མི་རྣམ་པ་བཀྲ་ཤིས་གཏོང་འགྲོ་དོ་ཁོ་མེན་གི་ཚང་མ་གི་ལོ་བ་ཆུང་ཆུང་ཉོ་ཉོ་དོ་ཁོ་རེ་རྒྱ་རོགས། འོ་ཁ་གེ་བཀྲ་ཤིས་ས་བ་ལམ་དུ་འགྲོ་ཤི་མི་རྣམ་པ་ས་བ་ལམ་དུ་འགྲོ། མ་ཡི་རྒྱ་ཤོ་ཡི་མཐི་ལ་ལ་ཁོང་པ་ཀ་ཡི་གདོང་འགྲོ་དེ་སོང་པ་འདྲ་དགའ། ཤོང་ད་ཡི་ཤི་སོང་པ་འདྲ་ཤི། དོ་ཁོ་རེ་རྒྱ་རོ་ཅོ་ཤི་མི་རྣམ་པ་ཅ་རེ་དང་པོ་དེ་དེ་ཅ་རེ་གཉིས་པ་གསུམ་པ་བཞི་བ་ལྔ་བ་ལ་ཡ། དོ་ཁུར་འོ་མི་ཤེས་མི་རྙིང་པ་རེད་ད་ནི་དེ་རེད། ཤེས་མི་གསར་པ་དེ་གི་དངོས་པོ་དོ་ཁུར་རྒྱ་རུ་ཤེས་མི་ནམ་ཡ། 榜一到榜五给点关注。 给大哥点点关注。 དོ་ཁུར་རྒྱ་ཤོ། པ་ཅི། ཡ་ཁོ་རེ་ནི་ད་ཁེ་ཐོ་ད་རེད། ཁེ་ཐོ་དེ། དེ་ཕ་ཟུ་པོ་ནི། དངོས་གནས་དྲང་གནས་ཁོ་དེ་ཡ། ད་ཆ་རྩེ་ཅོག་གི་ཚེ་ཉི་མ་དུ་ད་རེད། ངས་སོ་ཁྲིམས་ཕ་རྩེ་ཅོག་མི་སོན། ཡ། ངོ་དྲག་ལ་ངོ་དྲག་སོང་ངོ་དྲག་གོ། ཤེས་པ་ངོ་འདི་སིང་གི། ཨ་ལ། བློ་བཟང་མོ། ཡ། རྒན་རྣམ་པ་ཁྲིམས་ཕ་ཅི་ཙོག་གི། བློ་བཟང་མོ། ཨའོ། གྲོ་འདི་ནི་ཡག་པོ་རེད་འཆང་བ་འདི་དངོས་གནས་གྲོ་འདི་འཆང་། འོ་ཡ་འོ་ཡ། སྒོ་ཤེས་ཟེར་ལ། སྒོ་ཤེས་མི་ཏོག་ཆེན་ཁྲ་འཇོག་ལེ། ཨ་ད་ང་ཁྲ་ཤེས་མ་གོ་གི་ང་། བཙན་ཁྲ་བཙན་ཁྲ་དེ་བཙན་ཁྲ། ནི་མི་ཁྲ། དེ་ནང་ང་རུ་གན་རྒྱུ་གན་རྒྱུ་ད་དེ་ནི་ཆ་གི་ཡོད། ཡ་ཡ་ཡ། རེད་རེད་རེད། ཀན་འདྲ་ཙི་ཅི་ད་གན་རྒྱུ་ཁྱོ་ཨ། དེ་ནི་ང་གི་མ་རྩ་དེ་འདྲ་ཤེས་ལ་མེད་མ་ཡོ། ཨོ་ཡ། ཆིན་ཧ་ཡོ་འདྲ་དོ་དེ་ནི་གོ་ཤེས་འདྲ་ཡོང་ངོ་ཁྲ་ལ་ཡིན་མི་ཚུ། 少一点的那种不是。 ཨ་པོ་མ་ནི་ང་འོ་དྲ་དོན་ཅི་དྲ། 那我就跟着我的感觉走啊。 ཡ་ཡ་ཡ། ཆི་ཆི་ཆི་ཆི། What? གང་མ་དང་དོར་སྟངས་རེད། མོ་དེ་མོ་དོར་སི་ལེན་རེད། དེ་ལས་དུ་བ་བྱེད་དུང་བག་སེ་ར་བྱེད་གོ་ར་ར་བྱེད། You are not responding. ཨ་ནི། རེད་ཡོ། རེད་ཡོ། ཁྲོ་ཤོ་ཨ་ཞིག་མི་དེ་ཁྲོ་དེ་ཁྲོ་ཤོ། ཡ། ཁྲོ་ཁྲོ། 等一下啊，长一点的，休息。 When the bass get. མོ། ཨ་ཇོ་ཁ་པ་ཨང་གྲངས་ཡོད་ས་ཆོ་པ་ཆོ་ནོ་ཨ་ཡོ་ཆེ་ཏི་ཁ་ལོ་ཆེ་ས་ཆོ་འགྲོ་མོ། དེ་ནོ། བུ་མོ། ཨ་ཡོ་ཁ་པ་ཨང་གྲངས། ཨ་མ་མ། ངུ་ནས་བྲོ་ནས་ཁ་བྱང་། བུ་མོ། P disco, disco. ཡ། ཨོ། དགའ་བསུ་དགའ་བསུ་དགའ་བསུ་དགའ་བསུ། ཡག་པོ་འཁྲབ་སོང་། ཡག་པོ་འཁྲབ་སོང་། དངོས་གནས་དྲང་གནས། ཁང་པ་ཕོ་མོ་ག་དེ་ནི་འཁྲབ་ཤེས་རེད། འཁྲབ་པ་ཤེས་གི་བདེ་སྐྱིད་འཁྲབ་ཤེས་ལ་མ་ངན། བཙན་འཕྲོག་བཙན་འཕྲོག་ང་ཚོར་འཁྲབ་མི་ཤེས་ཡ། འདི་ས་ཁ་གི་རེད། ཞིབ་པོ་ཞིག་འཁྲབ། ཁྱེད་ཚོ་ཡ་ཡོང་མིན་གྲོང་འཁྲབ་བཅུག་ན། ཡ་རེད་རེད་རེད། 你好，你好，你好，你好。 ཨོ་མ་ཙེ་ཙི་པ་ཡ་ལི། ཨོ། ད་ཁྱོད་ག་ཚ་ཉེ་ས་མང་དུ་སེ་ངེ་ཚོ། དངོས་གནས་དྲང་གནས། སེམས་མ་ཚོ་སེམས་མ་ཚོ་སེམས་ལ་ལ་ཅིག་ དེ་ཁྲི་ཀ་མཐོ་ཆེ་འགྲོ་སེམས། དེ་མ་ཚང་གཞན་འདྲ་མང་གི། དེ་མེད་ན་ཕ་རྒྱ་ཁོ་ན་ཡོད་ར་ད་དེ་རིང་འོ་མ་ཚང་ཡོད་ཤི་མི་འདུག་ཐང་མ་ནས་མ་འགྱོ་འགྲོ་སི། མ་རེད་འདི་ལྟ་བ་འདི་སྒོ་རྒྱག་ས་ད་ཅི་རེད་ད་ང་ཤེས། ཤི་མ་ན་མ་ཉི་མ་རྒྱ་རོ་ཅིག་ཉི་མ་ཉི་མ། འོ་ཙི་ཞི་བ་དེ་ཉི་མ་རེད། འོ་ཙི་ཞི་བ་དེ་ཉི་མ། ད་ན་དེ་དངོས་གནས་དྲང་གནས་མཉམ་དུ་མཉམ་དུ། ཨོ་ཡ། ཡ་ཁྲི་ཀ། ཆོག་རེད་དེ། ཡ། འཇམ་དབྱངས་ལ་མི་ཤེས། ཡ། བསྟན་འཛིན་ཅུང་ཟད་རྒྱག་རོགས་ཞི་མི་རྣམ་པ་ཁྲི་70་རེ་རེད་ད་ཡ། ཡ་དགའ་བསུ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 ། ད་ཆི་ཡ་བཟོ་ས་ང་ས་མི་གདའོ། ཀ་ན་ད་དུས་མི་ས། ད་ཆི་ཡ་བཟོ་ངས་བཟོ། ཡ་ད་ཁམས་བུ་མོ་རེད། ཨེ་རེད། སེ་ཞ་དངོས་གནས་ཁོ་ཚང་མ་རེད། འདྲ་ས་ད་མོ། ཨ་རེ། སོང་ཡིན་ཚང་གཅིག་ཐུག་ལ་ཁེ་འདང་གོ། ཨ་རེ། ཡ་དགའ་སོ། ཡག་པོ་འཁྲབ་སོང་། ཡག་པོ་འཁྲབ་སོང་། ཏན་ཏན་ཙ་ཏན་ཏན་ཙ། ཡ་མི་མ་གཉིས་ཙ་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་ཅན་ནི། ཨ་ཚོ་ཨ་ཚེ་རིང་། ཡོ། ང་ཚེ་རིང་། ཡོ། བཀྲ་ཤིས་སྟོང་འགྲོ་བཀྲ་ཤིས་སྟོང་འགྲོ། ང་ཚེ་རིང་། ཡ་ཤེས་མི་ནོ་མོ་བསྟན་འཛིན་ཅུང་ཟད་རྒྱག་རོགས་ཤོག་བསྟན་འཛིན་ཅུང་ཟད་རྒྱག་རོགས་ཤོག་ཚང་མ་ཡིན་མ་ཨི་ཅི་ཏན་ཏན་ཙང་། ཡ་ཡ། ཁོ་འཛིན་མ་ལས་ཤ་ཚ་མོ་ནི་བཙན་གུ་བསྟན་ནོ། ད་ལོ་འགྲོ་རེད། དངོས་གནས་ལོ་འགྲོ་རེད། ཚེ་ནོ་ཡོང་ཨ་ན་ལོ་འགྲོ་རེད་ཡོ། ཨོ། ཨ་རོ། དངོས་གནས་དྲང་གནས་ལོ་འགྲོ་རེད་ཙམ་བསྟན་ནོ། ཨ་རོ། དེ་མ་ཚེ་ཡག་ཁོ་རྗེས་དུ་ཚེ་ནོ་ཡོང་ བུ་མོ་ནི། ཨོ། ད་ལྟ་གསར་པ་གཙང་མོ་ཁོ་གཉིས་རྫོགས་ལ་འོང་། སྒྲོལ་མ་སྒྲོལ་མ་དོ་ལྷ་ཤེས་གཉིས། ཨ་འགྲོ་བ་ས་འགྲོ་བ། ཨ་འདྲེ། དེ་འདྲ་ཙ་ད་ག་གི་དངོས་གནས་དྲང་གནས་ཆེས་མཇུག་མཐའ་ཙེ་ཙེ་ལ་འོང་དེ་ཉིན་རེད། ཁོ་གཉིས་བཙན་དགོས་དེ་ནི་གཏོང་སོང་ན་ཅི་ཙམ་ཡིན། ད་ངས་ཀྱི་ཨ་དུ་འགྲན་སྡུར་དུ་རྩེ་ཚར་རེད་དུ་རྩེ་མི་ལེན་དེ་ངས་ཀྱི་ཚོང་བཞག་ཡོད་མི་ཚོང་ཞོག་འཇོག་སོང་མ་ད་ལེ། ད་ལྟ་ངས་ཀྱི་ཆེས་མཐའ་མཇུག་ཡིན་ཆ་ཡང་ལེ་ལེ། དེ་ནས་ཁོ་གཉིས་བཙལ་འོང་དུས་འོང་ངས་གི་དགའ་དགའ་སྤྲོ་སྤྲོ་ངང་ནས་བཙལ་བཙལ། ད་རེས་བུ་རང་རང་སོ་སོ་གི་བཙལ་ལེ། ཅི་ར་རྒྱབ་ཅི་ར། མི་སྤྲོ་རེ་མི་དངོས་གནས་མི། མི་བཙལ་ཁེ་ངས་གི་མི་བཙལ་ཁེ། ང་ཁེ་དེ་ནི་ཁྱོད་རྩིས་རྩིས་ཤོག་ཟེར་ན་དགའ་དགའ་སྤྲོ་སྤྲོ་ཅིག་རྩིས་ཤོག་ཡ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 ། ཁྲོ་ནས་ཤོག་ཡ་ད་ཤོག་དེ་ནས་ངས་གི་ཅི་གོ་ཚོང་དང་ན་ཡ་སུ་ཁྲི་ལེ་ལེ་མི་དེ་ཚེ་ངས་གི་ཨ་རེད། ཡ་ཤེས་མི་རྣམ་པ་ཚེ་རིང་གི་རྣམ་པ་ད་ཉི་མ་ད་རེས་དངོས་པོ་ཁྲ་ཅིག་ཁོ་དུ་རྩེད་མོ་ཚ་མོ་རེ་རྩེ་རྒྱུ་ངས་སུ་ཚང་མ་ཡོང་བ་ཤོར་རྒྱུ་དུ་ཤོར་རྒྱུ་དུ། དེ་གོ་ཛ་ལ་ངས་ཤེས་ངས་ཧ་གོ། ངས་ཧ་གོ་ངས་ཧ་གོ་ངས་ཧ་གོ་ཤེས་མི་རྣམ་པ། ངས་ཧ་གོ་གོ། ཅུང་ལས་མ་ངས་ཚེ་སི་ཏོང་གི་ཐད་གཏོང་རྩེ་རྫོང་རིང་ནས་ཁྱི་རྫོགས་གི་ཟླ་བ་ཤེས་མི་རྣམ་པ་ཡིན་ཚེ་མི་གཉིས་རང་གི་རྩེ་ས་དེ་ལ། དེ་ནས་མི་གྲོང་མི་ཧོ་དེ་དེ་ནས་ཁྱི་རྫོགས་གི་ཟླ་བོ་དྲ་རྒྱ་ཆེན་པོ་དེ་ཅོ་ཅོ་སོང་ཚར་ནས་རང་སེམས་སྡུག་བསྔལ་རིང་གི་གནས་མི་རྫོགས་ལེ། ང་རང་རེ་བསྡད་ནས་ཁྱི་རྫོགས་གི་ཟླ་བོ་ད་ག་ལ་གང་ཚང་པི་རེ་ས་དྲ་ཁ་ལ་རྩེ་འདི་མི་ཐང་ཅིག་ལ་ཤོག་ཆེ་ཆེ་ཆུང་ཆུང་ཆུ་འདྲ་གི་སྙོག་ལ་རྩེ་དགོས་ན་ང་དངོས་པོ་རྩེ་ས་སྙིགས། སུ་འདྲ་གི་སྙོག་ལ་རྩེ་དགོས་ན་རྩེ་ས་སྙིགས་དེ་དེ་སྤྱི་སྟངས་གི་མི་རྫོགས་དེ་ལ། དགའ་སྣང་སྤྲོ་སྣང་རྫོགས་དེ་ལ་དེ་རང་རང་སོ་སོ་ལ་མི་ཚ་ནས་བཟང་དེ་ལ་ཁྱེད་འགྲོ་ཨ་ཅོ་ཅོ་ལྟ་དགོས་ས་གི་མི་ཉོག་ལ་རྩེ་དགོས་སྣང་ཤ་དེ་ནི་སྤྱི་སྟངས་སེམས་སྡུག་བསྔལ་རེད། དེ་དུས་ནང་ཡང་དུད་འགྲོ་རེད། དཔལ་འབྱོར་ཡང་ན་དུད་འགྲོ་རེད། ངས་གི་རྩེད་མོ་རྩེ་ས་གི་ཐད་ཀ་ན་ན་དུད་འགྲོ་རེད། མི་གི་ཀུན་སྤྱོད་རྫོགས་དེ་དུད་འགྲོ་འདྲ་བའི་འཇོག་འདྲ་རེད། མ་འོངས་པ་ལ་ཡིན་ན་ཁྱེད་ཨོ་ཨི་ཁ་ལ་གོང་རེ་དོ་རེ་ས་ཁྱེད་མི་འགྲོ་མང་གི་ད་ན་ངི་ཐད་གཏོང་ས་ཧ་དེ་ཡི་ལ་ངི་སེ་100%ངི་དུས་ནང་ཡོང་ལ་གོ་དེ་ལ་རྩེ་རྒྱུ་ལ་དགའ་སྣང་འདུག་དེ་ནི་ངས་ཟིག་གི་ཕ་ཚོ་ལ་དོ་ཁོ་རྒྱག་རྒྱུ་དེ་ལ་ཧྥན་སི་ལ་རྒྱུ་དེ་ལ་ངི་དུས་ནང་ཡོང་ང་གི་དུས་ནང་ཡོང་རྩེ་ལེ་རེད། ནི་མི་རེད་རྫུན་མ་རྩ་རྫོགས་ལེ་མི། ཡ་ཁོ་རེ། ཡ་ཤེས་མི་རྣམ་པ་ཤུགས་སྣོན་རྒྱོབ་ཤུགས་སྣོན་རྒྱོབ་ཤུགས་སྣོན་རྒྱོབ། ཉི་མ་དེ་ད་རེས་ཚང་མ་ཡང་མ་ཤུགས་སྣོན་རེ་རྒྱོབ་ཕང་ཅིག་མ་ཡོད་ཤེས་མི་རྣམ་པ། ཉི་མ་ཡོད་རེད་ངས་ཚེ་ཁྲ་མ་ཚང་མ་རེ་རེད་གང་ཤེས་འཇོན་ད་བཀྲ་ཤིས་ཨ་བོ་ཁ་དྲོ། ཐུགས་རྗེ་ཆེ་སྤྱི་ཚོགས་དང་འདྲ། ཡང་ནི་ངས་ཟིག་གི་ཤེས་མི་ད་ང་ཡི་གེ་ཡང་མི་འདོང་ཤེས་མ་ཟིག་འོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཤེས་མི་རྣམ་པ། ཨ་ཙི་དེ་ཧང་བེ་ཟ་མ་བུ་མོ་དེ་ལ་ཧྲིལ་ཏེ་ཁོ་རེ། ཅ་ཡོ་ཅ་ར་མོ་ཆི་གི་རེ་དེ་ཤོག་ཆི་ཆི་མོ་སྡུག་སྙི་མ་རེ་རྒྱ་རོ་ཆི་དེ་ཉི་མ་དུས་ད་རེ་དངོས་གནས་དྲང་གནས་ཁོ་དེ། ཡ་མི་སྡུག་གི་ང་སྙི་མ་རེ་རྒྱ་རོ་ཆི་དེ་ཆི་མཐའ་འཇོག་ཆི་མཐའ་འཇོག་དེ་ལ་ཚང་མ་གི་ང་ལ་རྡོག་རྩ་གཅིག་སྒྲིལ་ངོ་ནས་ཤོག་རེ་རྒྱ་རོ་ཆི་དེ་ཤེས་མི་རྣམ་པ། ད་མི་ཡག་སྙི་མ་རྒྱ་རོ་ཆི་དེ་སྙི་མ་ལོང་སོང་ནི་ངས་ཅ་ཁྲ་ལོང་སོང་ནི་100%ནང་ད་མ་རྩ་ངོ་ནས་འོ་མ་100%ཡིན། མཇུག་མཐའ་མི་སང་མི་སང་སང་གི་རེ་དེ་ཤོག་ཤི་ཤི་ཅ་ར་མོ་སང་གི་རེ་དེ་ཤོག་ཤི་ཤི་ཚུ་ཁོའི་དུ་སོ་དུ་ཚུ་ཁོའི་དུ་སོ་དུ། དེ་སྔ་རྒྱ་མ་ཉོ་དོ་མི་སང་གི་སྙི་མ་རེ་རེ་རྒྱ་རོ་ཆི་དེ་ཤོག་ཤི་ཤི་རེ་རེ། སྙི་མ་དེ་ལོང་སོང་དེ་ནི་ངས་ནང་ད་མ་རྩ་ཙེ་མི། ཁྲི་ཡོ་ཁྲ་ཡིག་གི་ཁྲ་ཡིག་གི་ཁྲ་ཡིག་གི། མཇུག་མཐའ་ཙེ་མཇུག་མཐའ་ཙེ་འོ་ཡ་ཅ་ཁྲ་ལོང་དེ་ཕོ་ལ་སོ་དགྲ་ལ་སོ་འོ་ཡ། ཅ་ཁྲ་ལོང་དེ་ཨ་ཤི་མི་ནང་མ་ཅ་ཁྲ་ལོང་དེ་མགོ་ཙམ་མི་ན་ཏོག་ལོ་ཅ་ཁྲ་ཤེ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 ། འོ་ཡ་ད་དེ་ནོ་དོ་ན་རྡོག་རྩ་གཅིག་སྒྲིལ་བཟོ་རྒྱུ་དང་ཚང་མ་གི་བཟོ་རོགས་བྱེད་དེ་སྐར་མ་དོག་ལོ་རེད་ཤི་མི་ནང་མ་སྐར་མ་དོག་ལོ་རེད། ཁྱེད་ཁོ་རང་ཁོ་མི་ཤེས་ཚད་ཀྱང་འོ་ན་ཕ་ཁོ་སྐར་མ་དེ་ཁོ་ཅོ་རུ་རུ་བས་ལེ་རེད་ཤི་མི་ནང་མ། ཅ་ཡོ་ཡི་པ་སོ་ཡོ་ད་ཅ་ར་མ་ཨ་ཙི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 ་གང་ཤེས་གང་ཤེས་ཁ་དྲོ་ཨ་ཙི་ངས་ཟི་ཏག་གི་དངོས་གནས་དྲང་གནས་ག་ལེ་ཡག་པོ་ཆུ་རྒྱ་མ་དེ་གོང་ཚད་དཀའ་མོ། གང་ཤེས་ཁ་དྲོ་ཁ་དྲོ་ཏག་གི་ཤེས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 ་གང་ཤེས་ངས་ཟི་གི་ཤོག་ཁྲེ་མ་པོ་ཨ་ཙི་ད་རེད་དེ་ཁ་གི་ཁ་གི་རེད་དེ་རེད་དེ་རེད་དེ། ཨ་ཙི་པད་མ་པད་རྫོང་ལ་ལོ་པད་རྫོང་། ཤེས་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 སོང་ལ་ད་རི་ཆི་ཆོག་དངོས་གནས་དྲང་གནས་ཁ་དེ་ཡིན་ཡང་ངས་ཟི་གི་མི་ཤེས་ནོ་བ་འཇོན་ད་བཀྲ་ཤིས་ད་ལིག་ཅིག་རྒྱ་མི་དགོས་ཤི་མི་ནམ་པ་ད་ལིག་ཅིག་ལ་ཆི་རྒྱ་མི་དགོས་ནི་མི་མི་དགོས་ཡ། ད་ལིག་ཅིག་ལ་ཆི་རྒྱ་མི་དགོས་ད་བསྟན་འཛིན་དར་རྒྱས་གོ་བཀྲ་ཤིས་དོན་གྲུབ་ཁོང་རྣམ་པ་དོ་ཁོ་རྒྱ་རོ་ཅ་ར་དང་པོ་ནས་གཉིས་པ་གསུམ་པ་བཞི་བ་ལྔ་བ་གང་ཆུ་ལ་དོ་ཁོ་རྒྱ་རོ་ཆོག་ཤི་མི་ནམ་པ། ངའི་གནས་སོགས་ཀྱི་ཁོང་རྣམ་པ་དོ་ཁོ་རྒྱ་རོ་ཆོག་ངས་ཟིག་གི་ཅ་ར་དང་པོ་གོང་ཚད་དཀའ་མོ་ཅ་ར་གཉིས་པ་ཅ་ར་གསུམ་པ་ངས་ཟིག་གི་པད་མ་དཀར་པོ་ཐོང་རྩེ་ཡག་པོ་ལ་རེད་མོ་ལ་ཤོག་གི་མོ་རང་གི་ཐོང་རྩེ་དང་འདྲ་བོ་རེད་ལེ། དེ་ནས་མདའ་ཡོང་ལང་ཁ་ལ་སྤྱི་སྟོང་གི་ཆུ་ཚ་ཆུ་གི་ཟླ་ཆ་བརྒྱད་ཀྱི་དང་འདྲ་བའི་དུ་ཤིང་མི་གི་འཁོར་དགུ་འདྲ་བོ་དེ་རེད། ཁྱེད་རྣམ་པ་གི་ཡིན་ཚད་མི་གཉིས་དོ་ཁོ་རེ་རྒྱ་རོ་ཆི་ཤི་མི་རྣམ་པ་དོ་ཁོ་རེ་རྒྱ་རོ་ཆི། ནི་མི་ཆི། དོ་ཁོ་རེ་རེ་རྒྱ་རོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཡ། ད་རིང་གི་ཚེ་ཆུ་ཚེ་ཅོག་གི་ད་དངོས་གནས་དྲང་གནས་ཁ་ད་ན་དེ། ཤེ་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 བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞེས་མི་རྣམ་པ་ཐུགས་རྗེ། ད་ལེགས་སྐྱེས་གནང་མི་དགོས། ལེགས་སྐྱེས་ལ་ཆེན་གནང་མི་དགོས་ནི་མི་གོ། རྗེ་ནང་ལ་སོ་འོ་བུ་ཁྲིད་དོ་དྲན་འདི་འོ་ཚུ་མི་ཁྲིད་དོ། དགའ་དགའ་རྣམ་པ་ཚེ་རིང་གི་རྣམ་པ། བསྟན་འཛིན་མང་སུ་ཇོ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ངས་སུ་ཁེ་སོང་ཁེ་སོང་ཁེ་སོང་། དངོས་པོ་གི་ཁེ་སོང་། ཞེས་མི་རྣམ་པ་གི་བཀའ་དྲིན་ལ་བརྟེན་ནས། ད་རྩེད་མོ་ཚ་མོ་རེ་རྩེ་བཅུག་གོ་ད་རེས་ངོ་མ་ཅིག་ཁོ། ཁ་ཤས་ཁ་ཤས་ཁ་ཤས་ཁ་དྲོ་ཁ་དྲོ་ཨའོ་ཁ་དྲོ་ཁ་དྲོ། ཁོང་རྣམ་པ་ལ་དོ་ཁུར་རེ་རྒྱག་རོགས། ཞེས་མི་རྣམ་པ་དོ་ཁུར་རེ་རྒྱག་རོགས། བཀའ་དྲིན་ཆེ། གོང་ས་དཀར་མོ། ཞེས་མི་ཚང་མ་ཡོད་མ་གི་དེ་གླུ་བ་ཆུང་ཆུང་ལ་རྒྱབ་སྐྱོར་གནང་བ་དངོས་གནས་སེམས་ཁོང་ནས་བཀའ་དྲིན་ཆེ། བཀྲ་ཤིས་དོན་གྲུབ་དགའ་ཞིང་དོ་ཁུར་གནང་བ་བཀའ་དྲིན་ཆེ། ད་ཉི་མ་ཁ་ཤས་རིང་ཨ་འདི་ལ་ནང་ཐད་གཏོང་བྱེད་ལ་མ་སྲིད་ད་ཅི་ཟེར་གི་རེད་ཅེས་དགོས་རྒྱུ་དེ། ཡ། ད་ཅི་འགྲོ་ཡ་ངས་གི། ཆ་ཚང་ཞིག་ཆེ་ཡིག་ཨ་དེ་ཤེས་ནས། དངོས་གནས་དྲང་གནས་ཁོ་ད་རྩེད་མོ་ཤ་ཚ་མོ་རུ་རྩེ་གི་མ་ནི་ངས་གི་ད་རེས་མཇུག་མཐའ་དེ་ལ། ར་ཀི་ལུག་གི་རེ་རྒྱ་རེ་གི་མ་ནི། ཨ་ར་ཤ་ར་ཤ། འགྲོ་རྒྱུ་མ་ཙམ་མེད་ལེ་བེར་མེད་དངོས་གནས་དྲང་གནས་ཁོ་ཐུ་ཡ་ད་ཀི་ཀི་རྒྱ་ཁོང་གི་གླིང་དང་གླིང་ལས་མེད་དེ་སེ། འཇོན་ད་བལྟས་ནོག་དེ་རེད་ལེ། བལྟས་ནོག་དེ་ག་ཁྱེད་རང་དགོས་ས་ད་དངོས་གནས་དྲང་གནས་ད། འདར་རེ་མི་ཤ། ཆུང་འདྲ་རྫོགས་ལེ་འོ། ཆུང་འདྲ་རྫོགས་ལེ་འོ། ཨ་ར་ཡ། ཡང་ག་ད་རེས་རྩེད་མོ་དེ་རྩེ་རྒྱུ་ལའང་ནི་མི་ཨེ། བུ་མོ་ཁྱེད་ཚང་གི་རེད་ལེ། རེ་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 ཅིག་ར་ཀི་རི་རྒྱོབ་ཤོག་ཨ། ར་ཀི་རི། གོ་ཐེ་ལེ། ཨོ་ཡ། བུ་ཁྱེད་གཉིས་ཀྱི་ཅོ་རེ་ཀི་རི་གྲ་སྒྲིག་བྱེད་ཤོག་ཨོ་ཡ། ད་ལེ་ཁྱོད་ཁ་ར་དོ་ཁ་ར་དོ། ཡ་སྔོན་མ་ཁམས་པའི་བུ་མོ་ཡང་། ཁྱི་ཡ་བཟོ་ས་སུ་ས་ད། ང་ཚ། ཨོ་ལྷ་ཤེས་ས་ད་ལྷ་ཤེས་ས། ང་ས་ཀོ་ཤི་ར་ཡི། ཀོ་མི་ཤེས། ཨོ་ཡ། འདི་ས་ད་ར་ནང་ཅི་ཤེས་ཀྱི། ཀོ་མི་ཤེས། ང་འགོ་པ་གི་ཐང་ཙེ་ཙོག་ད། ཡ། དེ་ནི་སྣེ་ནི། དེ་ན་ཨོ་ལེ་མ་ཕ། ཕོ་དེ་ན་ཨོ་ལེ་རོ་ཕོ་དེ་ན་ཚོ་མདང་དགོང་འདྲ་རི་སོང་དེ་ཨོ་ལེ་རེ་ཧོ། ཨོ་ཡ། ད་དཔེ་མི་སྲིད་ཡག་པོ་བཟོས་ཉི་མ་དུས་ད་རེ་ཆུ། ཀྲང་མོ་ཤི་ས། ཡ་ཡ། འཇོན་ད་བསྟན་དང་གྲ་སྒྲིག་ཅིག་ཤོག་ཁོ་ལང་སོང་ལང་སོང་རྫུ། ལགས་སོ་ལགས་སོ། འདྲ་མོ་རྫས་མ་ཧེ་ནི་ནི་མི་མཐོང་གོ་བཟོ་ལེ་མི་གནམ་མི་ཟ། ཡ་ཡ། མེ། ཡ་ཡི་རྫུ། མེ། ཨ་རོ་ལ་བདེ་སྐྱིད་ངན་འདྲ་འདུག་འདྲ་མོ་སེང་གི་འགུ་ལེ། དངོས་གནས་དྲང་གནས་འགུ། ད་རང་ནི་ནི་བཏང་ནི་ཧ་ཁོ་འཇོ་ཡོད་རྡོ་རྗེ་འཇོ་ཡོད་རྡོ་རྗེ། ཨའོ། གྲ་སྒྲིག་ཅིག་ཤོག་ཨོ་ཡ་ཨོ་ཡ་ཨོ་ཡ། གྲ་སྒྲིག་ཡག་པོ་ཅིག་ཡ། ད་དེ་ཡ་དེ་ཀ་དངོས་གནས་དྲང་གནས་གྲ་སྒྲིག་ཡག་པོ་ཅིག་ཡ། ཡ་ཡི་གྲ་སྒྲིག་ཅིག་ཤོག་གོ། ར་ར་ཀི་འདྲ་མོ་མ་འཇོག་ཤོག་མ་ཟིག་མོ་ཧོ་ཙེ་ཅོ་ལའོ། གཅིག་གཉིས་གསུམ། མེ། ཨ་རོ་ལ། ཨ་རོ་ལ་ཤེས་གི་ཙེ་ཆོ་ལ་ཤེས་གི་ནི། ཝ་ཕུ་ཤི་མ་ཁོ་དངོས་གནས་དྲང་གནས་རང་མོ་ཚང་མ་ཚང་མ་ཙེ་ཆོ་ཚོ་ཁོ་རེ། ཆ་ཤོ་མ་ཚང་མེད། ཤོག་ཤོག་ཤོག་ནི་མི་ཤོག་ཡ་ཡི་རྫོ་ཙར་ཅི་ཤོག་གོ། ནི་མི་ཤོག་ཡ། ཡ། ཤོག་ཤོག་ཡ་ཡ་ཡ། ད་རེད་དེ་ཡང་བདེན་ཆེན་ཉིད་འདོད་དུ་མ་རེད། ཨ་རོ་ཤ། ད་ཁྱོད་ལྷ་རྗེ་དགེ་རྩེ་རྫུ་དང་། ཡ། ཡ། ཆོག་ཡག་པོ་རྫུ་ཡག་པོ་རྫུ། ད་ལྟ་རང་ཚང་མ་ཨ་ཡི་ཆུས་ར། འོ་ད་དངོས་པོ་ཁྲ་ཅིང་འདྲ་ཐེ། ད་དར་དེ་མི་འགལ་ཚུལ་ལ་དྲང་མོ། ཉི་མ་ཚང་གི་ངུ་ནས་བྲོས་ནས་ཁ་གི་ཚང་། ང་གཅིག་ར་མ་ཕུད་ཚུལ་ལ་ད། དེ་རྗེས་ནས་ང་ག་རེ་བོད་ད་རེད། ལ་གཅིག་གི་དེ་གི་རག་གི་འདྲ་ཆེན་མོ་རྒྱན་དུ་གྲགས་ཁོ་ངུ་ནས་བྲོས་ནས་གྲགས། ནི་མི་གོ་རྩ་ས་ཤིང་བང་དེ་གི་སེན་ཨ་ཨ། ང་འདི་ཁོ་ལ་དྲང་གི་རག་གི་ལ། ལ་ཤེས་ཅེ་འཛོམས་པ་ཅི་མ་ད་ག་རེ་ཅི་ནི་འབའ་གི་ས་ད་ཅི་འབའ་ད་ར། ཤི་མི་ནང་ད་ད་ཚང་མ་སྐོར་ར་བའི་དོ་ཁོ་ར་རྒྱ་རོ་ཅི་བཀྲ་ཤིས་གཏོང་འདྲ་དངོས་གནས་དྲང་གནས་ཅི། བཀའ་དྲིན་ཆེ། བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། སྐོར་ར་བའི་ཚང་མ་གི་དོ་ཁོ་ར་རྒྱ་རོ་ཁོང་རྣམ་པ་ཐང་ཆེན་ད། ངོ་མ་ར་གི་ཡག་དེ་ལ་ཁོ་ར་རྒྱ་རོ། ར་གི་ཡག་དེ་ལ་ཁོ་ནས་ཤོག་བདེ་སྐྱིད་ཀྱི་ཁྱི་ཁྱོད་སྐོར་གྱི་ར་ཐབ་ཀྱི་ངོ་མ་དྲང་མོ་རྒྱ་གྲགས། ར་ཐབ་པ་སང་དྲི་མ་རི་གྲོང་ནང་ཤང་ག་རེ། ལ་ཤེས་དུ་ར་ག་ཟི་མ་ཏེ་ནང་ཉེ་སྐྱེ་ཏོ་བོ་ཅི་ན། ཨ་ར་ཡ། སྒྲོལ་མ་དང་འཇོ་ཡི་རྡོ་རྗེ་གཉིས་ཚ་ཆེ་དོ་ཡ། ད་འདྲ་ཤ་ཚ་མོ་རེད་ད་སྐོར། ཁོང་གཉིས་ཀྱི་སྐད་དེ་དྲང་མོ་མཛོ་དྲ་ལེ། དྲ་དངོས་གནས། ཨམ་དྲ་ཤི་མ་རྣམ་པ། མ་སྐད་དེ་དྲང་མོ་ཁྲོད་དྲ་ཁོང་གཉིས། བོ། མི་རྟག་འཁོར་བའི་གྲོང་། དོ་ཁོ་རེ་རྒྱ་རོ་བཀྲ་ཤིས་གཏོང་འདྲ་དེ་ནི་ད་ཉིད་ཀྱི་བཟོ་དེ་གི་ཆུ་ཁོ་ན་ཚོང་ལེན་སི་མི་ས་མ་ས་མ། ཅི་བཟོ་ན་བཟོ་བཙལ་ན་བཙལ། ད་ཁྱོད་བཙལ་རྒྱུ་ནི་ངའི་མི་མི་ན་འགྲོ། རྒྱ་ཁོ་ས་ཡིན་འགྲོ་རྒྱ་ཁོ་ཞི་མོ་མ་ས་རྒྱ་རེད། རེད་གྲོགས་མོ་ཅི་ས་ཐུ་སོང་བ་ར་ངའི་ཤོག་གྲོ་རྒྱག་སོང་ལ་ད་ད། དེ་ནི་མ་ཡོང་། དེ་ནི་ཚོང་གཉིས་ངའི་གི་མི་མི་ན་འགྲོ་ཆ་ཡིན་ལེ། ང་བཙལ་ཡང་བཙལ་ཡང་ཟ་མ་ཟ་ཡིན་འགྲོ་ངེས་ཀྱི། དེ་ཟ་ཐུ་ཟ་མ་ར་བཙལ་ཡང་བཙལ་ཡང་ཅི་ཟ་རོ། དེ་ཁྱེད་ཟ་ཐུ་ཟ་ཆེན་པོ་ཅི་ཟ་ཐུ་ཟ། ཙི་ཀ་ཟ་ལ་ཚ་བའི་ཙི་ཀ་མ་ཟ་ཅི་ཟ་རོ། ཙི་ཀ་ཟ་ལ་ཚ་བའི་ཁོ་ཙི་ཀ་མ་ཟ་ཅི་ཟ་རོ་ད་ན་མོ་ཟ། ཡ་ད་ཅི། ངོ་མ་ཟ་ཏོ་ཟ་འགྲོ་ཡིན། རྒྱ་ཁོ་ས་ག་ན་གོ་ནས་མི་ལ། ས་ཚ་དེ་ཨ་ཡི་ད། རྒྱ་ཁོ་ས་དབང་དང་ཛོ་ལེ་དེ་ཉིམ་དུ་ན་ལ། དབང་དང་སྒོ་རྒྱ་ཚ་བ་ཡ་ཧོ་ཕེ་ཕུ་ན་ཙེ་འོ་རེ་ཚི། ཀ་མ་ཀ་སོང་པ་རོ་མ་ན་ཁྲང་ཁྲང་ཤ་ཞིམ་པོ་ཟ་རྒྱུར་མི་ན་འགྲོ་ན་འགྲོ། ཁྱེད་ཚོ་རུ་ཨའོ་ཁྲང་ཁྲང་ཤ་ཚོ་འཇའ་དང་འདྲ་བས་ལེ། ཨའོ་མཐོ་པོར་མི་འོ། ངུ་ནི་ཐུང་ནི་ཐུང་ནི་རྒྱ་གི་ཁོ་མ་ལེ། རྒྱ་ཁོ་སོང་ར་ཅེ་འོ་ལ་ཐུམ་པོ་གུ་རྒྱ་ཁོ་དེ། ཨོ། དེ་དེ་ཉིན་ངའི་ས་འདི་དེ་འདྲ་བྲོ་བ་རེད། ད་ལྟ་རེད། ད་ཁྱོད་དོ་དགོང་ང་ཚོ་ས་ད་འགྲོ་དུ་བྲོ་བ་ཁྱོད་ཡང་ཉིད་ཐོག་འདུག་འོ་རེད་འོ་རེད་ཡ་ཡ། བརྒྱ་ཆ་100་ད་གང་དུ་གཏོང་ངས་ཁྱོད་འཇོག་དགོས་རེད་ད་ཁྱོད་འཇོག་དགོས་རེད། ཡང་ང་འཇོག་ལ་བཙལ་ཨང་། རོགས་པ་ཕོ་ས་དོ་དེ་ཁྲི་བཙལ་ལ་ཡིན་གོ། ཤོག་ཤོག་ཁྱོད་དོ་ལ་མ་དེ་བཙལ། ལྟོས་ལྟོས་འོ་བཙལ་ལ་ས། ཁྱོད་ལོ་ཏོག་ཆུ་ཚོད་2་པ་རེད་གོ། ཉི་ཚེ་ན་ལི། ཆུ་ཚོད་2་པ། རེད་ད་ཉིན་གཅིག་པའི་ངས་ཀྱི་དངོས་གནས་དྲང་གནས་ཉིན་གཅིག་པའི། རེད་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 ད་ཉིན་གཅིག་པའི། རེད། ཡ་དོ་དགོང་བཀྲ་ཤིས་གཏོང་འདྲ་དེ་ནས་རྗེས་མ་ད་འདྲ་ངས་ཀྱི་ར་ཀི་རྒྱ། དངོས་གནས་རེད། ཡ་ཚེ་རེ་བཀྲ་ཤིས། ཨོ་ཡ་ཚེ་རེ་ལོ། ཨོ་ཡ་ཚེ། ཨ་རོ་ཡི་དངོས་པོ་ཁྲ་ཅིག་གིས་བཙོང་དེ་ཞིག་མིན་ན།